པ་ན། བླ་མའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་གཅིག་ཏུ་གསལ། སྒོམ་རྒྱུ་རྡུལ་ཙམ་མེད་པ་ལ་ཡེངས་སུ་སྐད་ཅིག་ཀྱང་མི་ཁོམ་པའི་ངང་ལ་ལྷོད་དེ་བཤིག་སྟེ་བཤིག་གིན་མཉམ་པར་བཞག་རྟོག་པ་གཞན་འཕྲོ་བཅད་ནས་རྟོག་པ་གཞན་གྱིས་བར་མ་ཆད་པར་སྔར་བཞིན་དུ་གསོལ་བ་འདེབས། དལ་འབྱོར་རྙེད་པ་དོན་ཡོད་པར་བྱའོ། ཕུན་སུམ་ཚོགས་པ་རྒྱུད་ལ་རྒྱས་པར་བྱའོ། འཆི་བ་མི་རྟག་པ་བསྒོམ་པ་ལ་ཕྱི་སྣོད་ལ་བརྟེན་ནས་མི་རྟག་པ་བསྒོམ་པ་ནི། འཇིག་རྟེན་གྱི་ཁམས་འདི་དང་པོར་ཆགས་པ་ན་ནམ་མཁའ་སྟོང་པ་ལ་སྤྲིན་གྱི་ཕུང་པོ་ཆེན་པོ་འཁྲིགས། དེ་ལས་ཆར་གྱི་རྒྱུན་ཆེན་པོ་བབས། དེ་ཆུ་ཡི་རྒྱ་མཚོ་ཆེན་པོ་འཁྱིལ། དེ་རླུང་ཆེན་པོས་ཀུན་ཏུ་དཀྲུགས་པས་སའི་དཀྱིལ་འཁོར་ཆགས་ཏེ། སྐད་ཅིག་རེ་རེ་བཞིན་འགྱུར་ཞིང་མི་རྟག་པའི་ཚུལ་གྱིས་ཆགས། ཇི་སྲིད་གནས་པའི་རིང་ཡང་ནམ་ཟླ་དུས་བཞིའི་འགྱུར་ལྡོག་ལོ་ཟླ་བ་ཉིན་མཚན་རེས་མོས། ཞག་ཟ་མ་དེ་སྐད་ཅིག་རེ་ཡང་འགྱུར་ཞིང་མི་རྟག་པའི་ཚུལ་གྱིས་གནས། འཇིག་པའི་ཚེ་ཡང་ཉི་མ་བདུན་ཤར་ནས་རིམ་གྱིས་དང་པོ་ཆུ་དང་ཆུ་ཕྲན་རྒྱ་མཚོ་ཆེན་པོ་ཐམས་ཅད་སྐམ། རི་རབ་གླིང་བཞི་གླིང་ཕྲན་ཁོར་ཡུག་དང་བཅས་པ་དུད་པར་འགྱུར། མེར་འབར་ཐལ་བའི་ཕུང་པོར་གྱུར། རླུང་གིས་གཏོར་བ་ལ་སྐད་ཅིག་རེ་རེ་བཞིན་འགྱུར་ཞིང་མི་རྟག་པའི་ཚུལ་གྱིས་འཇིག་དེས་ན་སེམས་ཅན་གྱི་ལུས་སྲོག་ལ་སུ་ཞིག་ཡིད་བརྟན་དུ་རུང་སྙམ་དུ་ཤེས་ཤིང་ཡིད་ཆེས་པས་དེའི་དོན་ལ་བློས་དཔྱད་ནས་འཇིགས་ཤིང་ཉམ་ང་བའི་སེམས་ཀྱིས་བླ་མ་དཀོན་མཆོག་གི་རྣལ་འབྱོར་སྔར་བཞིན་བསྒོམས་ལ། རྒྱ་མཚོ་ཆེན་པོ་ཁོར་ཡུག་ལྷུན་པོ་ཅིག་སྐད་ཅིག་རེ་ཡང་འགྱུར་ཞིང་མི་བརྟན་ན། ཆུ་བུར་ལྟ་བུའི་ལུས་ཅན་ཚེ་སྲོག་ལ། ཡུན་དེ་རིང་ཙམ་གྱི་ཡིད་བརྟན་སུ་ཞིག་རུང་། མི་རྟག་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཆོས་མིན་བྱ་ལོང་མེད་པར་ཐུགས་རྗེས་ཟུངས། ཞེས་གསོལ་བ་དྲག་ཏུ་བཏབ། དུས་གསུམ་དུ་བྱོན་པའི་འཆི་བ་མི་རྟག་པ་རྒྱུད་ལ་སྐྱེས་པའི་སྐྱེས་བུ་དམ་པ་རྣམས་ལ་མོས་གུས་ཁྱད་པར་ཅན་སྐྱེས། རྟག་འཛིན་གྱི་བློ་ཡི་སྒྲོམ་ཞིག་སྣང་བ་ཐམས་ཅད་ཡུད་ཡུད་པོར་སོང་བ་ན་བླ་མ་དང་དཀོན་མཆོག་རང་ལ་བསྟིམ། བདེན་འཛིན་ཨ་འཐས་ཞིག་བདེན་མེད་འཛིན་མེད་དེ་འཛིན་བྲལ་བ་ལ་མཉམ་པར་བཞག་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པར་སྔར་བཞིན་བསྒོམས་ལ། སྣང་བ་ལ་རྟག་པར་འཛིན་པ་ཞིག་པར་བྱའོ། ད་འགྲེལ་བཤད་འདྲ་མི་འདྲ་མ་རྒྱབ་དགའ་ས། ད་མ་འདོན་ཤག་དགའ་ས། འགྲེལ་བཤད་རྒྱབ་འགྲེལ་བཤད་རྒྱབ་མ་ཤེས་ཡང་དེ་ཡག་པོ་མི་འདུག་ཨོ། 14། ནང་བཅུད་ལ་བརྟེན་ནས་མི་རྟག་པ་བསྒོམ་པ་ནི། སེམས་ཅན་རྣམས་འཆི་བ་མ་དྲན་པའི་བློ་ཕྱིན་ཅི་ལོག་གི་བྱ་བ་བྱེད་པའི་བསམ་ཚུལ་ལ་ཞིག་བསམས་ནས་རང་གི་ཕ་མ་ཉེ་འབྲེལ་ཁྱིམ་མཚེས་ཡུལ་མི། དགོན་པ་རི་ཁྲོད་པ་གནས་གཞི་ན་གནས་པའི་ཉེ་འབྲེལ་མཐུན་གྲོགས་ངོ་ཤེས་དེ་དག་གིས་ཚེ་འདི་དོན་དུ་གཉེར་ནས་རྩོལ་བ་བརྩོན་འགྲུས་བདུད་རྩི་གི་གྲབས་གཤོམ་ཇི་ཙམ་ཞིག་བྱས་ཀྱང་། ཐོག་ཏུ་སོང་བ་ཅིག་མེད་པར་བྱ་བཞག་མ་ཟིན་མ་གྲུབ་པའི་འཕྲོ་ལ་ཁོ་ཤི་ལོ་མོ་ཤི་ལོ་ཆེ་གེ་ཤི་ལོ་ཉོག་གེ་ཤི་ལོ་ཟེར་བ་འདིར། རང་ཐོག་གི་རྩར་ད་ལྟ་ཉིད་དུ་སླེབས་ཡོང་ངམ་དོ་ནུབ་ཡོང་ངམ་སང་མི་ཡོང་བའི་ཚོད་ཟིན་པ་མེད། སྔར་བྱུང་བ་ད་ལྟ་ཡོད་པ་སླད་ནས་འབྱུང་བའི་སེམས་ཅན་ལ་མ་ཤི་བ་དང་མི་འཆི་བར་འདོད་པ་གཅིག་ཀྱང་མེད། ལ་ལ་རྒ་ན། ལ་ལ་གཞོན་ན། ལ་ལ་གཞོན། ལ་ལ་མངལ་ན་གནས། ཕལ་ཆེར་དར་ལ་བབ་པ་ན། བེ་བུས་མངོན་སུམ་ཉིད་དུ་འཆི་བར་ཅིས་མ་མཐོང་། མ་ཤི་བར་བསྡད་པ་གཅིག་ཙམ་མཐོང་བའམ་ཐོས་པའམ་ཡིད་ཐེ་ཚོམ་ཟ་བ་ཙམ་ཡོད་དམ། ལུས་ཅན་ཐམས་ཅད་བཤས་རར་ཁྲིད་པའི་ཕྱུགས་བཞིན་དུ་འཆི་བདག་གི་ཁ་ན་གནས་པ་ཉིད་པས། འདི་ལ་བསམ་བློ་དྲག་ཏུ་བཏང་སྟེ། བདུད་རྩི་སང་གི་འདུན་མ་ཡང་མི་བྱེད་པར། འགྲོ་ཚེ་ཚེ་ཕྱི་མའི་ལམ་རྒྱགས་ཀྱི་དགེ་བ་སྒྲུབ་པ་ལ་སྐད་ཅིག་ཀྱང་ཕྱི་བཤོལ་མེད་པར། སྔར་ལྟར་བླ་མ་དཀོན་མཆོག་གི་རྣལ་འབྱོར་བསྒོམས་ནས། བློ་མོས་གུས་དུང་དུང་སྐྱོ་ཤས་སུ་ངེས་ངེས་པས། ཁར་སོང་མ་ཤི་ཁ་ཆེ་ཆེ། དེ་རིང་མི་མ་ཤིའི་ཚད་ཀྱང་མེད། ནམ་ཡང་འཆི་བ་མ་དྲན་པར་ཚེ་འདི་དོན་གཉེར་བྲེལ་པོ་དག་དཀོན་མཆོག་ཐུགས་རྗེས་གཟུང་དུ་གསོལ། འཆི་བ་དྲན་པའི་ལོང་མེད་ཀྱིས། ཉིན་མཚན་དགེ་བས་དུས་འདའ་བར། ངེས་པར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་དྲག་ཏུ་བཏབ། མོས་གུས་ཀྱི་ཡིད་ལས་མི་རྟག་པའི་རྒྱུད་འཁུལ་བ་ན་བླ་མ་དཀོན་མཆོག་རང་ལ་བསྟིམ། སྐྱོ་ཤས་འཛིན་མེད་རང་གྲོལ་གྱི་ངང་ལ་མཉམ་པར་བཞག་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པར་སྔར་ལྟར་བསྒོམས་པས། སྐྱོ་ཤས་དྲག་པོས་བསྐུལ་ཏེ་ཚེ་འདིའི་བྱ་བ་མཐོང་ནས་ཆོས་མིན་ཡིད་ལ་མི་འགྱུར་བར་བྱའོ། དུར་ཁྲོད་ཀྱི། 15 པ་དུར་ཁྲོད་ཀྱི་ཆོས་ལ་བརྟེན་ནས་མི་རྟག་པ་བསྒོམ་པ་ནི། འདས་མ་འོངས་ད་ལྟར་གྱི་འགྲོ་བ་འདི་དག་ངེས་པར་འཆི་བའི་ཆོས་ཅན་ལས་མ་འདས། དེ་ཡང་དོ་ནུབ་ནངས་པར་གྱི་ཚོད་ཀྱང་མི་ཟིན། དུས་དེ་ཙམ་ན་ཉེ་དུ་གཡོག་འཁོར་ཇི་ཙམ་མང་། ཤ་ཚ་སྙིང་ཉེ་ཡང་གྲོགས་མེད་གཅིག་པུ་ཉིད། ཤ་ཚ་སྙིང་ཉེ་ཡང་གྲོགས་མེད་གཅིག་པུ་ཉིད། ནོར་རྫས་ཟས་གོས་གནས་ཁང་ཇི་འཛོམས། དཔལ་འབྱོར་ཅི་ཆེ་ཡང་། འདྲེ་མོ་ལག་སྟོང་ཉིད་དུ་རྣམ་པར་ཤེས་པ་གཞན་དུ་འགྲོ། ལུས་ཐག་པས་དམ་དུ་བཅིངས། གོས་ཀྱིས་གཡོགས། ཤིང་ཞིག་ཁྱོགས་ལ་བཞག་ནས་དུར་ཁྲོད་དུ་བསྐྱལ། སྤྱིལ་བུར་ཕྱུང་བ་ན། བྱ་གཅན་ཤ་ཟན་གཏུམ་པོ་རྣམས་རིངས་པར་འདུས་ཏེ་ཤ་ཟོས་ཁྲག་འཐུང་ཀླད་པ་ལྡག་རྐང་འཇིབ། ངུས་པ་ཆུམ་ཆུམ་ཆད་ནས་ཕྱོགས་སུ་གྱེས་པའི་ཤུལ་ན་རུས་པ་ཐོར་རེ་སྐྲ་ཡི་དུམ་བུ་ཉིལ་ལེ་བྱ་ཡི་སྤུ་ཐོ་ལོང་ངེ་བ་ལ། ཆེས་མཛའ་བཤེས་རྣམས་ཀྱང་སྐྱུག་བྲོ་རྒྱབ་ཀྱིས་ལྟ། འཇིགས་ཤིང་ཉམ་ང་བས་ཉེ་བར་མི་ནུས། དེ་བཞིན་དུ་མེར་བསྲེགས་ན་གསུར་དྲི་ཕལ་ཕལ་ཚིར་ཁུ་ཐིག་ཐིག་ཐལ་བ་འབར་གང་བྱེད་དམ་ས་ཡི་འོག་ཏུ་སྦ་ན་སས་བཀབ། རྡོས་མནན་ནས་འབུ་ཉོག་གེ་བ་ཞིག་བྱེད་དམ་ཆུར་བསྐྱུར་ན་ཁ་མིག་བྱེ་མས་ཚང་སྟེ་ཉ་སྦལ་གྱིས་ཟ་བ་ཞིག་བྱེད་དམ། ཚུལ་འདི་ལས་བདག་གི་ལུས་འདི་ཇི་ལྟར་འགྱུར་སོམས་དང་། ད་ལྟ་ལུས་འདི་ལ་ཞིམ་དགུའི་ཟས་ཉོས་རོ་བརྒྱའི་སྐོམ་བླུད་སྲབ་འཇམ་ཡང་ཡང་མཛེས་ཀྱི་གོས་གོན། མཛེས་བྱེད་ཀྱི་རྒྱན་དུ་མས་བརྒྱན་ནས་གཞན་གྱིས་རིགས་རུས་མི་ཚུགས་པར་ང་དང་བདག་ཏུ་བཟུང་། གཅེས་སྤྲས་དུ་མས་བསྐྱངས་ཀྱང་གནས་སྐབས་འདི་ལས་གཞན་པ་ཅི་ཞིག་ཏུ་འགྱུར། དེས་ན་མི་རྟག་པ་དུར་ཁྲོད་ཀྱི་ཆོས་ལ་བསམས་ནས་འཇིགས་ཤིང་ཉམ་ང་བ་དང་བག་ཚ་བས་བླ་མ་དཀོན་མཆོག་གི་རྣལ་འབྱོར་སྔར་བཞིན་བསྒོམ། འཆི་བ་མི་རྟག་འཆི་བ་རྗེས་སུ་དྲན་པར་བླ་མས་བྱིན་གྱིས་རློབས་ཤིག། མི་རྟག་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཤིག། ངན་ཞེན་ལེ་ལོ་སྤོང་བར་བྱིན་གྱིས་རློབས་ཤིག། དལ་མེད་རྒྱུ་སྒྲུབ་ལ་བརྩོན་པར་བྱིན་གྱིས་རློབས་ཤིག། ཚེ་འདིར་ཐར་པ་ཐོབ་པར་བླ་མས་བྱིན་གྱིས་རློབས་ཤིག། ཅེས་གསོལ་བ་དྲག་ཏུ་བཏབ། མོས་གུས་བཅོས་མ་མིན་པ་སྐྱེས། མི་རྟག་པའི་རྒྱུད་འཁུལ་བ་ན་བླ་མ་དཀོན་མཆོག་རང་ལ་བསྟིམ། སྐྱོ་ཤས་རང་ཐང་འཛིན་མེད་རང་གྲོལ་གྱི་ངང་དུ་མཉམ་པར་བཞག། རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པ་སྔར་ལྟར་བསྒོམ། ལུས་ལ་དགེ་བ་ལ་བཀོལ་བའི་ཕྱིར་བྲན་གྱི་བློ་བཞག་ནས་ཟས་གོས་འདི་དག་གླ་རྔན་དུ་བྱིན་ནས་དགེ་བ་ལ་ཡང་དག་པར་སྦྱོར་བར་བྱའོ་སྙམ་ནས། འཆི་བ་རྗེས་དྲན་གྱི་བློས་དྲངས་པའི་སྐྱེ་རྒ་ན་འཆི་ཅན་གྱི་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཚད་མེད་པ་ཅི་སྐྱེས་བལྟ་བར་བྱའོ། འོ་ད་དེ་འདྲ་བྱས་ནས་ག་རེ་ཟེར། ད་མང་པོ་ཅིག་གསུངས་འདུག་བ། ད་འཆི་བ་མི་རྟག་པའི་སྐོར། ད་ད་གིན་ཅིག་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པའི་སྐོར་མང་པོ་ཅིག་གསུངས་ཡོད་ད། ད་དེ་རིང་རྒྱུ་ས་ནས། འོ་ད་དེ་མི་རྟག་པ་མང་པོ་ད། མི་རྟག་པ་མང་པོ་ཞིག་འདུག། བསྟན་བཅོས་ཀྱི་ལུང་ལ་བརྟེན་ནས་མི་རྟག་པ་སྒོམ། མི་རྟག་པ་སྒོམ་ཡག་ཁོ་རང་པའི་ལྔ་དྲུག་ཞིག། འོ་ད་དེ་ལ་ཡང་ག་རེ་ཟེར་ཅིག་དེ། འདི་འདྲས་གསུངས། ད་ལྟ་དལ་འབྱོར་དོན་ཆེ་རྙེད་པར་དཀའ་གསུངས་པ་དེ། དལ་འབྱོར་དོན་ཆེ་རྙེད་པར་དཀའ་ཟེར་བ་དེ། ཨ་ནི་དོན་ཆེ་བ་བསམ་ཡག་དེ་རྙེད་པར་དཀའ་བ་བསམ་པ་ལ་ལྟོས་ན་ལས་སླ་གི་རེད། རྙེད་པར་དཀའ་བ་བསམ་ཡག་དེ་ཡང་ཁོ་ག་རེ་ཞུ་བ་ཅིག་སྐྱེ་བ་སྔ་ཕྱི་དང་དེ་འདྲས་ཀྱི་སྐོར་ལ་ཡང་ཁོ་ངེས་པ་འདྲ་འདྲོངས་དགོས་ཡོད་པ་ཡིན་ཙང་། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་རྙེད་པར་དཀའ་བ་བསམ་ཡག་དེ་དོན་ཆེ་བ་བསམ་པ་ལས་ཏོག་ཙམ་དཀའ་ལས་ཁག་གི་རེད་གསུངས། ད་གང་ལྟར་ཡང་། ད་ལྟ་ང་རང་ཚོ་ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ། དལ་བ་བརྒྱད་དང་འབྱོར་པ་10། མདོར་ན་དམ་པའི་ཆོས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཚང་ལ་མ་ནོར་བར་སྒྲུབ་ཡག་གི་ལ་འགལ་རྐྱེན་དང་བྲལ་ཞིང་མཐུན་རྐྱེན་ཚང་བའི་མི་ལུས་རིན་པོ་ཆེ་དེ་འདྲ་ཅིག་ཐོབ་ཡོད་པ་ཡིན་ན་ཡང་། དེ་ཐོབ་ཡོད་པ་ནང་བཞིན་གྱི་དགེ་བའི་ལས་ལ་བརྩོན་འགྲུས་མ་བསྐྱེད་པ་ཡིན་ན། དགེ་བའི་ལས་ལ་བརྩོན་འགྲུས་བསྐྱེད་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་ལམ་ཉམས་སུ་མ་ལེན་པ་ཡིན་ན། ཨ་ནི་རྙེད་པར་དཀའ་བ་དེ་འདྲ་བའི་རྙེད་པར་དཀའ་བ་ཞིག་ཐོབ་ན་ཡང་རྙེད་པར་དཀའ་བའི་རྙེད་གོ་ཆོད་ཀྱི་མ་རེད། རྙེད་པར་དཀའ་བའི་རྙེད་གོ་ཆོད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་རྙེད་པར་དཀའ་བ་ཞིག་དེ་འདྲ་བའི་རྙེད་པར་དཀའ་བ་ཞིག་ཐོབ་ཕྱིན་ཆད་ལ་རྙེད་གོ་ཆོད་པ་ཅིག་བྱ་དགོས་རེད། དཔེར་ན་ནོར་བུའི་གླིང་དུ་སོང་ནས་ནོར་བུ་རྩ་ཆེན་པོ་ཞེ་པོ་ཅིག་རག་ནས་རེད་བ། ནོར་བུ་རྩ་ཆེན་པོ་ཞེ་པོ་ཅིག་རག་བྱས། དེ་གི་ནོར་བུ་རྩ་ཆེན་པོ་འདི་ཨ་ནི་སྒམ་ཅིག་ནང་བླུགས་བྱས། བེད་སྤྱོད་རྩ་ནས་མ་བཏང་བྱས་བྱས་ཐལ་ལ་ཚུད་པའི་གི་སྒྲིག་བཞག་ན་བེད་སྤྱོད་ཡོད་མ་རེད། ད་དེ་ནས་འདི་འདྲའི་ནོར་བུ་རྩ་ཆེན་པོ་ཞིག་ཐོབ་ཡོད་པ་ཡིན་དུས་ཙང་ད་དེ་བེད་སྤྱོད་བཏང་ནས་ཡང་ན་ཅིག་ག་རེ་བས། འདི། ད་དེ་བཙོང་དགོས་ཡོད་ན་ག་རེ་བྱེད་དགོས་ཡོད་ན་ཅིག་བྱེད་དགོས་རེད། ད་ནོར་བུ་མ་ལབ་ན་འགྲིག་གི། ད་པེ་ཤག་ལབ་ན་འགྲིག་ཟེར་བ། ད་པེ་ཤག་དེ་དཔེ་ཡག་པོ་རེད་འདུག་བ། པེ་ཤག་དཔེར་ན་སྒོར་མོ་ དཔེར་ན་ཀ་རོར་གཅིག་ཙམ་ཐོབ་ཡོད་ན། སྒོར་མོ་ཀ་རོར་གཅིག་ཙམ་ཐོབ་ཡོད་པ་ཡིན་ན་དེ་གས་ཅིག་ག་རེ་ཟེར། སྒམ་གྱི་ནང་ལ་བླུགས་བྱས་ཡི་གེ་བསྒྲིགས་བཞག་ན། མཆོད་གཤོམ་ནང་ལ་བསྒྲིགས་བཞག་ན་ཡག་པོ་མི་འདུག་ག། ཡང་མིན་ན་ལྕགས་སྒམ་ནང་ལ་བླུགས་བྱས་ཉལ་ཁྲིའི་འོག་ལ་བསྡུས་བཞག་ན། དེ་འདྲ་བེད་སྤྱོད་ཡོད་མ་རེད་ད། ད་དེ་བེད་སྤྱོད་བཏང་དགོས་རེད། དེ་འདྲའི་དངུལ་མང་པོ་ཞིག་ཡོད་པ་ཡིན་དུས་ཙང་དེ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ཁོ་དངུལ་དེ་འདྲའི་མང་པོ་ཞིག་ཐོབ་པ་དེ་ཁོ་དགོས་པ་ཡོད་རེད། དེ་བེད་སྤྱོད་མ་བཏང་བ་ཡིན་ན་དངུལ་དེ་འདྲ་ཡོད་པ་དང་མེད་པ་གཉིས་གཅིག་པ་ཆགས་འགྲོ། ད་ག་ནང་བཞིན་ང་རང་ཚོའི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཟེར་ན་ཡང་འདྲ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཚང་ན་མ་ལོངས་པར་སྒྲུབ་ཡག་གི་མཐུན་རྐྱེན་ཚང་ཞིང་འགལ་རྐྱེན་དང་བྲལ་བའི་མི་ལུས་རིན་པོ་ཆེ་འདི་འདྲ་ཞིག་ཐོབ་ཡོད་པ་ཡིན་ནའི་དེ་བེད་སྤྱོད་ཡག་པོ་ཞིག་མ་བཏང་བ་ཡིན་དུས་ཙང་ནས་ད་དེ་ཐོབ་པའི་ཐོབ་གོ་ཆོད་ཀྱི་ཡོད་མ་རེད། དེ་ཐོབ་གོ་ཆོད་ཀྱི་ཡོད་པ་མིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་གོ་ཆོད་པ་ཞིག་སོང་། དེ་གོ་ཆོད་པ་ག་འདྲ་ཟེར་ན། དལ་བ་གིས་གོ་ཆོད་པ་ཅིག་ག་རེ་བཟོ་དགོས་ཟེར་ན། དགེ་བ་ལ་མོས་ན་དལ་བ་ཐོབ་པས། དཔེར་ན་དལ་འབྱོར་གྱི་མི་ལུས་ཟེར་ལབ་དུས་ཙང་ན་དལ་བ་དང་གཅིག་དང་འབྱོར་པ་གཅིག་རེད། དལ་བ་ཟེར་ཡ་དེ་ག་རེ་ཟེར། འགལ་རྐྱེན་དང་བྲལ་བའི་ཆ་ནས་བཞག་པ་རེད། འབྱོར་པ་ཟེར་ཡ་དེ་མཐུན་རྐྱེན་ཚོགས་པའི་ཆ་ནས་བཞག། དེ་འདྲ་ཡིན་དུས་ཙང་ན་དགེ་བ་ལ་མོས་པ་སྐྱེས་པ་ཡིན་ན། དེ་འགལ་རྐྱེན་དང་བྲལ་བའི། འགལ་རྐྱེན་དང་བྲལ་བའི་གོ་ཆོད་ཡོད་རེད། དགེ་བ་ལག་ལེན་དུ་བསྟར་བ་ཡིན་པ་ཡིན་ན་མཐུན་རྐྱེན་ཚང་བའི་གོ་ཆོད་ཡོད་རེད། དེ་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། མཐུན་རྐྱེན་ཚང་བ་དེ་དང་འགལ་རྐྱེན་བྲལ་བ་དེ་སོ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 ར་གོ་ཆོད་པ་རེད། དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་འགལ་རྐྱེན་དང་བྲལ་བའི་རྒྱུ་མཚན་གྱིས་ཨ་ནི་ག་རེ་ཟེར། ང་ཚོ་དགེ་བ་ལ་མོས་པ་སྐྱེ། དགེ་བ་ལ་གོ་སྐབས་འདི་འདྲ་ཅིག་ཡོད་པ་ཡིན་ཙང་། འོ་ན་ད་རེས་ངན་སོང་གསུམ་ལ་སོགས་པའི་གི་མི་ཁོམ་པའི་གནས་དག་ཏུ་མ་སྐྱེས་པར། ད་འདི་འདྲ་ཅིག་གི་གོ་སྐབས་འདི་འདྲ་ཅིག་ཡོད་པ་ཡིན་ཙང་། དགེ་བ་ལ་མོས་པ་སྐྱེ། ཨ་ནི་བྱམས་པ་དང་སྙིང་རྗེ་སྐྱེ། དེ་འདྲ་བྱེད་དགོས། དགེ་བ་ལ་མོས་པ་སྐྱེ། ད་དེ་ནས་དགེ་བ་ལག་ལེན་དུ་བསྟར་བ་ཟེར་དུས་ཙང་ད་མཐུན་རྐྱེན་ཚོགས་པའི་ཆ་ནས་ད་དགེ་བ་དེ་ལག་ལེན་དུ་ཕར་བསྟར་ནས། དཔེར་ན་དཔེ་དེ་འདི་འདྲ་གསུང་གི་ཡོད་རེད། ནམ་རྒྱུན་དཔེ་དེ། མགོ་ལ་མེ་ཤོར་ན། ད་ང་རང་ཚོ་ལ་ད་སྐྲ་ཞེ་དྲག་ཡོད་མ་རེད་བ། ད་ཡིན་ན་ཡང་སྐྲ་ཏོག་ཙམ་ཡོད་བསྡད་མཁན་ཅིག་ལ་མགོ་ལ་མེ་ཅིག་ཤོར་སོང་ན་ལམ་སང་དེ་ནི་ལས་ཀ་ཚང་མ་ཕར་ལས་ཀ་རེ་གཞན་དག་ག་བྱེད་དུ་ཡིན་ན་ལམ་སང་ཐེ་ཚོམ་མེད་པར་ལ་ལྟར་སུ་རེད། ཨི་མི་ཌི་ཡེཊ་ཟེར་མ་རེད་པ། ལམ་སང་མགོ་ལ་མེ་ཤོར་བ་དེ་བཟོ་གི་ཡོད་རེད། དཔེར་ན་སྦྲུལ་འདྲ་པོ་ཅིག་སྤང་དུ་ཅིག་མཚམས་མཚམས་སྦྲུལ་འདྲ་པོ་དང་ད་ག་ནང་བཞིན་གྱི་དཔེར་ན་སྦལ་པ་འདྲ་པོ་དང་ད་ག་ནང་བཞིན་གྱི་སྡོམ་པ་ར་འདྲ་པོ་དང་དེ་འདྲའི་སྤང་ནང་ལྷུང་ཡོང་ན་ལམ་སང་ཚ་བག་བརྒྱབ། ལམ་སང་ཕར་གཡུག་གི་རེད་པ། འོ་དེ་ནང་བཞིན་བྱས་ནས་དེ་ནས་ག་རེ་ཟེར། ལམ་སང་ལམ་སང་བརྩོན་འགྲུས་དྲག་པོའི་སྒོ་ནས་སྤྲོ་བ་དང་སྤྲོ་བ་ཤུགས་ཆེན་པོའི་སྒོ་ནས་ཉིན་མཚན་མེད་པར་ཐོས་བསམ་སྒོམ་གསུམ་འབད་པ་བྱེད་དགོས་རེད། ད་དེ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་དེ་མན་ངག་ཁྱད་པར་ཅན་ཡིན་གསུངས། ད་གང་མདོར་ན་དལ་འབྱོར་ཐོབ་པ་དེ་འདྲ་ཅིག་རྙེད་པར་དཀའ་བ་ཅིག་ང་རང་ཚོ་སྔོན་ལ་ཐོབ་ཡོད་མེད་དེ་བསམ་བློ་གཏོང་དགོས་རེད། ད་ཐོབ་པའི་དབང་དུ་བཏང་ན་ཐོབ་པ་ཙམ་གྱིས་གོ་ཆོད་ཡོད་མ་རེད། ཐོབ་པ་དེ་ག་རེ་ཟེར། བེད་སྤྱོད་ཡོད་པ་ཅིག་དང་དོན་ཆེ་བ་ཟེར་ན་འདྲ་འདུག་དོན་ཆེ་བ་ཅིག་དང་དགོས་པ་ཡོད་པ་ཅིག་བྱེད་དགོས་རེད། དེ་ཡིན་དུས་ཙང་དགོས་པ་ཡོད་པ་བྱས་མ་བྱས་ཟེར་ན་དེ་སོ་སོ་ལ་རག་ལས་བསྡད་ཡོད་རེད། དེ་ཡིན་དེའི་རྒྱུ་མཚན་བརྟེན་ནས་ད་དེ་འདྲ་བའི་གི་ད་གང་ལྟར་ཅིག་དལ་འབྱོར་དོན་ཡོད་བྱེད་ཡ་ལ་འབད་རྩོལ་བྱེད་དགོས་རེད། ད་དེ་ནས་འཆི་བ་མི་རྟག་པ་སྒོམ། འཆི་བ་མི་རྟག་པ་སྒོམ་པ་དེ་ལ་ཡང་ཕྱི་སྣོད་ཀྱི་འཇིག་རྟེན་ལ་བསམ་ནས་མི་རྟག་པ་སྒོམ་པ་དང་། དེ་ནས་ནང་བཅུད་ཀྱི་སེམས་ཅན་ལ་བསམ་ནས་མི་རྟག་པ་སྒོམ་པ་དང་། ད་དུར་ཁྲོད་ཀྱི་ཆོས་ལ་བསམ་ནས་དུར་ཁྲོད་ཀྱི་ཆོས་ལ་བསམ་ནས་མི་རྟག་པ་སྒོམ་པ་ལ་སོགས་པ་ད་མི་རྟག་པ་སྒོམ་ཚུལ་མང་པོ་ཞིག་གསུངས་བྱས། ད་དེའི་ནང་ནས་ཕྱི་སྣོད་ཀྱི་འཇིག་རྟེན་ལ་བསམ་ནས་མི་རྟག་པ་སྒོམ་པ་འདི་ཡག་པོ་ཞེ་པོ་ཅིག་ག་རེ་ཟེར་དེ་ཅིག་གསུངས་པ་རེད། ག་རེ་རེད་ཟེར་ན། དེ་ནི་འཇིག་རྟེན་གྱི་ཁམས་དེ་དཔེར་ན་དེང་སང་ཚན་རིག་པའི་བཤད་སྟངས་ལ་བྱས་པ་ཡིན་ན། ད་འཇིག་རྟེན་གྱི་ཁམས་འཛམ་བུ་གླིང་འདི་ད་གང་ལྟར་ལོ་ངོ་ཐེར་འབུམ། ད་ཐེར་འབུམ་ག་རེ་ཟེར་ཅིག་ད་ང་ནས་ང་ཚོ་འཛམ་བུ་གླིང་འདི་བཤད་ན་འཛམ་བུ་གླིང་འདི་ཐེར་འབུམ་ཐེར་འབུམ་ཁོ་རང་གི་ཚེ་ཚད་ཟེར་བ་མ་རེད་པ། དེ་ཐེར་འབུམ་བཞི་ལྷག་ཙམ་ཡོད་ཕྱིན་པ་རེད་ཟེར་བ། ཁོ་རང་གི་ཚེ་ཚད་དེ། འོ་ད་དེ་ནི་ཐེར་འབུམ་བཞི་ལྷག་ཙམ་ཅིག་ཡོད་པ་ཡིན་དུས་ཙང་ནས། ད་དེ་ང་ཚོ་འགྲོ་བ་མི་ཆགས་ནས་ལོ་ངོ་ད་འགྲོ་བ་མི་ཟེར་ཡ་དེ་ད་ག་འདྲ་ཅིག་ད་དེ་ག་རེ་ཟེར་བ་དེ་ཅིག་ད་མིའི་འགྲོ་བ་དང་པོར་ཆགས་ནས་ད་ལོ་ངོ་ཁྲི་ཕྲག་ཁ་ཤས་མ་གཏོགས་ད་ལྟའི་གི་མོ་ག་རེ་ཟེར། ད་མོ་ཌརན་ཧིའུ་མན་ཅིག་མང་པོ་ཟེར། ད་ལྟ་རྙོག་དྲ་མང་པོ་བཤད། ད་མོ་ཌརན་ཧིའུ་མན་ཟེར་མ་རེད་པས། ད་ཅིག་ད་ཧོ་མོ་ས་ཕི་ཡན་ས་ཕི་ཡན་ས་ཕི་ཡན་ཟེར་མ་རེད་པས། ད་ག་འདྲ་རྣམ་དཔྱོད་ཅན་གྱི་མི་འདི་ཆགས་ནས་ལོ་ངོ་ད་ཁྲི་ཕྲག་པ་ཅིག་ད་འབུམ་ད་ཁྲི་ཕྲག་ཁ་ཤས་འགྲོ་གི་མེད་འགྲོ། དེ་མ་གཏོགས་ཕྱིན་ཡོད་མ། རྣམ་དཔྱོད་ཅན་གྱི་མི་འདི་ཆགས་ནས་ལོ་ངོ་ཁྲི་ཕྲག་ཁ་ཤས་མ་གཏོགས་ཕྱིན་ཡོད་མ། བྱས་ཙང་དེ་རྒྱུ་མཚན་ལ་བརྟེན་ནས། ང་ཚོའི་གི་རྟེན་གཞི་འཛམ་བུ་གླིང་འདི་འགྲོ་བ་མི་ཡི་ཚེ་སྲོག་ལ་ལྟོས་པ་ཡིན་མིན། འགྲོ་བ་མི་འདི་ནང་བཅས་པའི་འཛམ་བུ་གླིང་གི་ད་གང་ལྟར་ཚེ་སྲོག་གི་ག་རེ་ཞུ་རེད་ཅིག་བརྒྱ་ཡི་ཆ་གཅིག་ལོངས་ཡག་དཀའ་ལས་ཁག་པོ་ཆགས་འདུག་བརྒྱ་ཡི་ཆ། སྟོང་གི་ཆ་ཟེར་མ་རེད། ཨོ་ད་དེ་འདྲའི་སྟོང་གི་ཆ་རུ་ལོངས་ཡག་དེ་དཀའ་ལས་ཁག་པོ་ཆགས་པ་རེད། ཇི་ལྟར་ཡིན་ན་ཡང་དེ་འདྲ་བོའི་གི་འཛམ་བུ་གླིང་ཁོ་རང་འགྱུར་བ་འགྲོ་བསྡད་ཡོད་རེད། སྐད་ཅིག་ཀྱང་མི་སྡོད་པར་འགྱུར་བ་འགྲོ་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་མི་རྟག་པ་སྒོམ་ཡག་ད་ནང་བཅུད་ཀྱི་སེམས་ཅན་ལ་དེ་དང་དེ་བཞིན་རེད། ང་རང་ཚོ་གི་ག་རེ་རེད། ད་མདོར་ན། སྐབས་འདིར་འཆི་བ་མི་རྟག་པ་ཟེར་གཙོ་བོ་དེ་མི་རྟག་པའི་ནང་ནས་ཀྱང་འཆི་བ་མི་རྟག་པ་སྒོམ་ཡག་དེ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཅིག་ཁ་ཤས་དཔེར་ན་ཅིག་ག་རེ་ཟེར་ད་ཅིག་འཆི་བ་ཟེར་ཡག་དེ་ག་དུས་ཡོང་ངེས་པ་ཡོད་མ་རེད། དཔེར་ན་དེ་རིང་བདེ་མོ་ཐང་པ་ཡིན་ན་ཡང་སང་ཉིན་ཞོགས་པ་ཤི་འགྲོ་ཡག་རེད། དེ་རིང་ཞོགས་པ་བདེ་པོ་ཡིན་ན་ཡང་དོ་དགོང་དགོང་དག་ན་འགྲོ་ཡག་རེད། ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་རིང་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ལོང་མེད་ཀྱི། ལོང་མེད་རྒྱུད་ལ་བསྐུལ་དགོས་རེད། ཆོས་བྱ་ལོང་མེད་པ་ལོང་མེད། ད་འདི་འདྲའི་བསམ་བཏང་དགོས། ད་ལྟོས་ཡ། ག་རེ་ཟེར་ད། དེ་ཁ་ཤས་བསམ་བློའི་ནང་ལ་ད་དང་པོ་སྔོན་ལ་ཅིག་འཇིག་རྟེན་སྒྲུབ། ད་དེ་ནས་དང་པོ་སྔོན་ལ་འདི་བྱས། དེ་ནས་ཅིག་ཆོས་བྱས་བསམ་བསམ་རེད་པ། དེ་འདྲ་ཅིག་གིས་ང་ཚོས་ཅིག་ཆོས་བྱེད་ཡག་དེ་རྗེས་ལ་བཞག་གཞན་དག་ཅིག་འཇིག་རྟེན་པའི་བྱ་བ་ཕྲན་ཚེགས་དེ་ཚོ་སྔོན་ལ་བྱེད་ཡག་རེད་པ། དེ་འདྲ་གི་འཆར་གཞི་བྱེད་ཀྱི་ཡོད་རེད། འཆར་གཞི་བྱེད་ཀྱི་ཡོད་རེད་དེ། ཡིན་པས་ན་དེ་འདྲ་གི་དུས་ཚོད་ཡོད་མ་རེད། ཏན་ཏན་ཡོད་མ་རེད། ཁྱོད་རང་གི་བསམ་རྒྱུ་དེ་ད་སྔོན་ལ་ཡ་ཅིག་ལས་ཀ་འདི་བྱས། དེའི་རྗེས་ལ་ཆོས་བྱས་བསམ་དྲན་གྱི་ཡོད་རེད་དེ། ཡིན་ན་ཡང་། ཁྱོད་རང་གིས་དེ་ལས་ཀ་དེ་མ་ཚར་གོང་ནས་ཤི་འགྲོ་ཡ་ཉེན་ཁ། ཆོས་མ་བྱས་གོང་ལས་ཀ་དེ་མ་ཚར་གོང་ནས་ཤི་འགྲོ་ཡ་ཉེན་ཁ། དེ་རིང་མིའི་རྒྱུ་མཚན་ལ་བརྟེན་ནས་དོན་དག་ཆེ་བ་དེ་ག་རེ་ཡིན་པ་ཡིན་ནའི། ཁྱོད་རང་གིས་དངོས་གནས་མི་ཚེ་འདིའི་ནང་ལ་སྒྲུབ་དགོས་ཡག་གི་དོན་དག་རྩ་ཆེ་ཤོས་ག་རེ་ཡིན་པ་ཡིན་ནའི་དེ་སྔོན་ལ་སྒྲུབ་དགོས་རེད། དེ་སྔོན་ལ་ད་ལྟ་ཉིད་ནས་སྒྲུབ་དགོས་རེད་མ་གཏོགས་པས། ད་འདི་རྗེས་ལ་བྱེད་ཀྱི་ཡིན། ད་ལྟ་སྔོན་ལ་ཡ་དོན་དག་ཆུང་བ་དེ་ཚོ་པས་ཙི་གི་ཙི་གི་དེ་བྱེད་ཀྱི་ཡིན། དོན་དག་ཆེ་དེ་རྗེས་ལ་གཟབ་གཟབ་བྱེད་ཡག་པོ་བྱེད་སྒྲུབ་ཀྱི་ཡིན་ད་ཟེར་ཡ་རབ་ཅིག་ཡོད་རེད་པ། ཁ་ཤས་དེ་འདྲས་བྱེད་མཁན་དེ་ཡོད་རེད་དེ། བྱེད་མཁན་དེ་ལ་ད་དེ་ཅིག་ག་རེ་ཟེར་དཔེར་ན་ལས་ཀ་བྱེད་མཁན་ཁ་ཤས་དེ་འདྲས་ཡོད་རེད། ད་དཔེར་ན། འཆར་གཞི་རུ་བཏིང་བྱས། འོ་ད་འདི་འདྲས་ཅིག་དེབ་ཅིག་བཏོན་ན་ཟེར། ད་དཔེར་ན་ཅིག་དེབ་འདྲ་ཅིག་བཏོན་བྱས། ད་དཔེར་ན་ཅིག་ག་རེ་ཟེར། འཆར་གཞི་ཡག་པོ་ཞིག་བཀོད་ཅིག་མི་གཞན་དག་ཅིག་དཔེར་ན་ཕྱག་མཛོད་དེ་འདྲ་ཡོང་གི་འདུག་བ། ཕྱག་མཛོད་དེ་འདྲ་ལ་ཡ་ཨ་ནི་མི་གཅིག་གིས་ད་ང་རང་ཚོ་དངོས་གནས་དྲང་གནས་རིན་པོ་ཆེ་གི་ད་རིན་པོ་ཆེ་གི་ད་ཁོ་རང་ཚོ་རིན་པོ་ཆེ་གི་རྣམ་ཐར་ཅིག་ཡག་པོ་ཞིག་བཏོན་ཅིག་ཅིག་བྱེད་དགོས་མ་རེད་པས་ཟེར་ལབ། ད་རེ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 ད། དེ་ཡག་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་འདུག་ད་རྗེས་མ་ཡག་པོ་ཅིག་བཏོན་གི་ཡིན་ད་བྱས་བྱས་དེ་ཁོ་བཞག་བཞག་རྗེས་མ་ཡག་པོ་བཏོན་གི་ཡིན་ད་བྱས་བྱས་ཨ་ནི་ཁོ་ཟུར་དུ་བཞག་བཞག་ད་རྗེས་མ་བཏོན་ཐུབ་ཀྱི་ཡོད་མེད་གང་ཤེས། དེ་མ་བཏོན་གོང་ལ་ཕྱག་མཛོད་ཁོ་རང་ཤི་འགྲོ་ཡ་ཉེན་ཁ་ཡོད། འོ་ད་དེ་འདྲ་ཡིན། དེའི་རྒྱུ་མཚན་ལ་དེ་འདིའི་བཟོ་འདྲ་དེ་འདྲའི་ཁ་ཤས་ད་ལས་ཀ་ཞེ་པོ་ཅིག་རླབས་ཆེན་པོ་རྒྱ་ཆེན་པོ་ཅིག་བྱེད་དགོས་བསམ། ཡིན་པས་དེ་རྗེས་མ་གཟབ་གཟབ་བྱས་བྱས་ཡག་པོ་ཅིག་བྱེད་ཀྱི་ཡིན་ད་བྱས་བྱས་དེ་རྗེས་ལ་བཞག་ད་སྔོན་ལ་གཞན་དག་ཙི་གི་ཙི་གི་དེ་གི་དེ་ལ་མགོ་འཁོར་བྱས་བསྡད་འདུག་ཡིན་ན་ཡང་ད་དེ་འདྲའི་གི་རླབས་ཆེན་གྱི་བྱ་བ་རླབས་ཆེན་པོ་དེ་མ་བྱས་གོང་ལ་ཤི་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ནས་དེའི་རྒྱུ་མཚན་དེ་ནི་སྐབས་འདི་ལ་ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོའི་གི་མི་ཚེའི་གི་ནང་གི་ད་བསྒྲུབ་བྱ་གཙོ་བོ་ཟེར་ན་འདྲ་འདུག་ད་སོ་སོའི་གི་དངོས་གནས་དྲང་གནས་སོ་སོའི་གི་ཕར་བལྟས་པ་ཡིན་ན་སྙིང་པོ་ཡོད་པའི་བྱ་བ་ར་བོ། རླབས་ཆེ་ཤོས་ག་རེ་རེད་འདུག་བསམ་བློ་བཏང་བྱས་དེའི་བྱ་བ་དེ་ད་ ད་ལྟ་འཕྲལ་མ་ཉིད་དུ་སྒྲུབ་དགོས་རེད་མ་གཏོགས་པའི་གི་མ་འོངས་པ་ལ་སྒྲུབ་ཡག་གི་དུས་ཚོད་ཡོད་མེད་ཏན་ཏན་ཡོད། ང་ཚོ་ལ་ཏན་ཏན་ཡོད་པ་གཅིག་མ་གཏོགས་ཡོད་མ་རེད། དེ་ནི་ཤི་རྒྱུ་དེ་རེད་བ། གཞན་དག་ཚང་མ་ཏན་ཏན་ཡོད་མ་རེད་བ། དེ་ཏན་ཏན་ཡོད་པ་གཅིག་དེ་ཤི་རྒྱུ་དེ་རེད། ག་རེ་ཟེར་ན་སྐྱེས་ནས་ཤི་བ་ཏན་ཏན་ཆགས་ཚར། ཐག་ཆོད་ཚར། ཁོ་ག་རེ་ཟེར་ན་སྐྱེས་པ་ཙམ་གྱིས་ཁོ་རང་འཆི་བའི་རྐྱེན་གཞན་དག་དགོས་མ་རེད། སྐྱེས་པ་ཁོ་རང་འཆི་བའི་རྐྱེན་རེད་ཚར། མ་གཏོགས་ཡང་འཆི་བའི་རྐྱེན་གཞན་པ་ཅིག་དགོས་མ་རེད། སྐྱེས་པ་ཁོ་རང་འཆི་བའི་རྐྱེན་རེད་ཚར། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་ཨིན་ཇིའི་སྐད་དུ་མ་སོང་ན་གྷ་རན་ཊི་ཟེར་བ་མ་རེད་པས། ད་དེ་ཁོ་ཐག་ཆོད་ཚར་བ་དེ་འདྲ་ཞིག་གཞན་དག་ཚང་མ་ཏན་ཏན་ཡོད་མ་རེད། དཔེར་ན་ཁྱེད་རང་ཚོ་ནང་ནས་དེ་ལྟ་དེ་དཔེར་ན་དགུན་ཆོས་ནང་འགྲན་བསྡུར་བྱེད་དུས་ཙང་སུ་ཨང་ཀི་དང་པོ་ཐོབ་ཏན་ཏན་ཡོད་མ་རེད། ཏན་ཏན་ཡོད་མ་རེད། ད་ཡིན་ན་གཅིག་ལ་ཐོབ་ཡག་ཡིན་པ་ད་ཏན་ཏན་རེད། ད་ཡིན་ན་དེ་བྱས་ཙང་ཏན་ཏན་ཡོད་མ་རེད། ད་དེ་ཡིན་དུས་ཙང་དེའི་རྒྱུ་དེ་ནང་བཞིན་དེའི་རྒྱུ་མཚན་ལ་བརྟེན་ནས་ཏན་ཏན་ཡོད་པ་གཅིག་དེ་ག་རེ་ཟེར་ན་འཆི་བ་དེ། ད་འཆི་བ་འཆི་རྒྱུ་ཡིན་པ་ན་ཐག་ཆོད། ཏན་ཏན་ཡིན་པ་བྱས། ད་ག་དུས་ཤི་གི་རེད་ལབ་ན་དེ་ཡང་ཏན་ཏན་ཡོད་མ་རེད། སྡུག་པ་ཁོ་ཐག་ནི་ཆོད་ཚར་ཅིག་ཡིན་ན་སྡུག་པ་དེ་ག་དུས་ཡོང་གི་རེད་ཟེར་ན་ཧ་གོ། གཅིག་བྱས་ན་དེ་རིང་ཡོང་གི་རེད། གཅིག་བྱས་ན་སང་ཉིན་ཡོང་གི་རེད། བྱས་ཙང་འཆི་བ་མི་རྟག་པའི་གི་མི་རྟག་ཚུལ་ཟེར་མ་རེད། ག་དུས་ཡོང་ནམ་བྱུང་ནམ་ཡོང་ཆ་མེད་ཀྱི་གནས་ཚུལ་དེ་ལ་བསམ་བློ་བཏང་ན། དེ་ནི་ང་རང་ཚོའི་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་ང་ཚོ་དབུགས་མར་བཏང་། དབུགས་ཡར་རྔུབ། དེའི་བར་དག་ལ་གསོན་པོ་ཅིག་དབུགས་མར་བཏང་པ་དང་དབུགས་ང་ཡར་རྔུབ་པའི་རིང་དེའི་རིང་ལ་གསོན་པོ་གནས་ཐུབ་དེ་ཡག་པོ་ངོ་མཚར་ཆེན་པོ་རེད། ག་རེ་ཟེར་ན་དབུགས་མར་བཏང་ཚེ་ཤི་འགྲོ་ཡ་ཉེན་ཁ་ཡོད་རེད་བ། དེ་དང་ཚེ་དབུགས་མར་བཏང་ཚེ་ཡར་རྔུབ་མ་ཐུབ་གོང་ནས་ཤི་འགྲོ་ཡ་ཉེན་ཁ་ཡོད་རེད། ཡིན་ནའང་ང་ཚོ་ཏག་ཏག་བསྡད་བསྡད་ཡ་དེ་ངོ་མཚར་ཆེན་པོ་རེད། ད་དེ་ག་རེ་བསམ་ཟེར་ན་འཆི་བ་མི་རྟག་པའི་གི་དེ་ནམ་འཆི་ཆ་མེད་ཟེར་ན་འདྲ་འདུག་ཁོ་ག་དུས་ཡོང་ཏན་ཏན་རྩ་མེད་པ་ཡིན་དུས་ཙང་དེའི་ཚུལ་ལ་བསམ་བློ་ལེགས་པར་བཏང་པ་ཡིན་ན་ང་ཚོ་ད་ལྟ་ཅིག་གསོན་པོ་གནས་བསྡད་ཡ་དེ་ངོ་མཚར་ཆེན་པོ་རེད། ངོ་མཚར་ཆེན་པོ། འོ་ད་དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས། འཆི་བ་མི་རྟག་པ་སྒོམ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན་ང་ཚོ་ཤི་གི་རེད་བསམ་ནས་འཇིགས་པ་སྐྱེ་ཡག་ཆེད་དུ་དེ་འཆི་བ་མི་རྟག་པ་སྒོམ་ཡག་མ་རེད། འཆི་བ་ནི་འཇིགས་པ་སྐྱེ་ཡག་ཆེད་དུ། ང་ཤི་གི་རེད་བསམ་ནས་སྐྲག་ནས་སྐྲག་ཡག་ཆེད་དུ་མ་རེད་ད། མི་འགའ་ཤས་ཀྱིས་འཆི་བ་མི་རྟག་པ་སྒོམ་ཟེར་ཏེ་ད་ང་ཤི་གི་རེད། ཅི་བྱས་གང་བྱས་ཅི་དྲག་གང་དྲག་བསམ་བསམ་བཏང་བསྡད་རེད་འབྱོར་བ་དེ་འདྲའི་ཅིག་ལ་འཆི་བ་མི་རྟག་པ་སྒོམ་པ་ཟེར་དུས་ཙང་ནས་དེ་འདྲའི་ཅིག་ལ་བསམ་བཏང་པ་ཅིག་ལ་ཡ་བསམ་བཏང་དེ་གར་ཤོར་དེ་དེ་འདྲའི་ཅིག་རེད་བསམ་དྲན་འདུག་བ། དེ་འདྲའི་ཅིག་མ་རེད། འཆི་བའི་འཇིགས་པ་དེ་འཆི་བའི་འཇིགས་པ་དེ་དུད་འགྲོ་ལ་ཡོད་རེད། འཇིགས་པ་ང་རང་ཚོ་ནང་བཞིན་ཅིག་དེ་ཡོད་མེད་གང་ཤེས། དེ་ཡིན་ན་འཆི་བའི་འཇིགས་པ་དེ་ཁོ་ཚོ་ལ་ཡོད་རེད། ཡིན་ན་སྐབས་འདི་ལ་ཡང་འཆི་བ་མི་རྟག་པ་སྒོམ་ཡག་དེ་ག་རེ་ཟེར་ན། ནམ་འཆི་ཆ་མེད་ཡིན་པ་ཧ་གོ་ནས། ནམ་འཆི་ཆ་མེད་ཡིན་པ་ཧ་གོ་ཡིན་པའི་དུས་ཙང་དེ་ད་ལྟ་ང་རང་ཚོ་ཐོབ་བསྡད་པའི་དལ་འབྱོར་གྱི་མི་ལུས་འདི་དོན་མེད་དུ་ཆུད་ཟོས་སུ་མི་གཏོང་བ། ད་ཅིག་དགེ་བའི་བྱ་བ་བློ་བཀོལ་གང་ཐུབ་བྱས། ད་དེ་འདྲའི་ཅིག་ག་རེ་ཟེར་ལོང་མེད། ཅིག་ལོང་མེད་ཀྱི་བསམ་བློ་དང་དུས་ཚོད་མེད་པ། ལོང་མེད་ཟེར་དུས་ཙང་ནས་ཅིག་ག་རེ་རེད་ད། ག་རེ་ཟེར་ད་ཅིག་དུས་ཚོད་ཞེ་དྲག་མེད་པ་ཅིག་ག་དུས་ཡོང་ནམ་ཡོང་ག་རེ་ཟེར་འཆི་བ་མི་རྟག་པ་ནམ་ཡོང་ཆ་མེད་རེད་ཅིག་ཡིན་དུས་ཙང་ད་ལྟ་ཉིད་ནས་ང་རང་ཚོའི་གི་ཅིག་དོན་མི་ཚེའི་ནང་ལོགས་ལ་ཡ་ཅིག་དོན་ཆེན་ཅིག་སྒྲུབ་ཡ་ཡོད་པ་ཡིན་ན། དོན་ཆེན་ཅིག་སྒྲུབ་ཡ་མེད་ན་ད་ཁག་རེད་པ་ད། ཨ་ནི་ག་དུས་ཤི་ན་ཤི་ཁྱད་པར་མི་འདུག་བ། དོན་ཆེན་སྒྲུབ་ཡ་མེད་ན་ག་དུས་ད་ཡིན་ན་གལ་སྲིད་དོན་ཆེན་ཅིག་སྒྲུབ་ཡ་འདུག་བསམ་ན། སོ་སོའི་གི་ད་མི་ལུས་རིན་པོ་ཆེ་འདི་ལ་བརྟེན་ནས་དོན་དག་ཆེན་པོ་ཅིག་སྒྲུབ་རྒྱུ་འདུག་བསམ་ན། ད་དེ་ག་དུས་སྒྲུབ་དགོས་རེད་ཟེར་ན་ད་ལྟ་རང་སྒྲུབ་ཤིག་དགོས་རེད། ད་ལྟ་རང་འགོ་བཙུགས་ཤིག་དགོས་རེད། ད་ལྟ་རང་འགོ་མ་བཙུགས་ན་དེ་ཁྱོད་རང་དེ་ནི་ག་རེ་ཟེར་རེད། གྱོང་གུན་ཕོག་གི་རེད། ག་རེ་ཟེར་ན་དེ་འགྱོད་པ་ཆེན་པོ་སྐྱེ་གི་རེད། འོ་ད་དེ་ཡིན་པའི་རྒྱུ་མཚན་དང་ད་ལྟ་རང་ནས་སྒྲུབ་ཤིག་དགོས་རེད། ད་ལྟ་རང་ནས་སྒྲུབ་ཐུབ་པ་ཡིན་པས་ནི་དེ་ནི་དེ་ ཨ་ནི་འཆི་བ་མི་རྟག་པ་རྒྱུད་ལ་སྐྱེས་པའི་རྟགས་རེད། དེ་འདྲས་མ་ཡིན་པའི་བྱས་བྱས་འཆི་རྒྱུ་ལ་ནི་སྐྲག་ཡིན་ན་ཡང་ཨ་ནི་དལ་འབྱོར་དོན་ཡོད་བྱ་དེ། ལམ་སང་ལམ་སང་ཅིག་མགོར་བརྩོན་འགྲུས་མ་བྱས་ན་ད་དེ་འཆི་བ་མི་རྟག་པ་ཟེར་རྒྱུད་སྐྱེས་པ་ཡོང་གི་མ་རེད། ད་དེ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས། སྐབས་འདིར་འཆི་བ་མི་རྟག་པ་ཟེར་དེ། ད་དེ་འདྲའི་ཅིག་བསམ་གཏོང་དགོས་ཅིག་འདྲ། འོ་ད་དེ་རེད། ད་དེ་ནས་ད་ད་རེས་ཀྱི་ཁྲིད་ཐུང་རྒྱག་ས་དེ་ག་རེ་ཞུ་བ་རེད། བྱང་ཆུབ་ཀྱི་སེམས་གཉིས་ཀྱི་ཁྲིད་དེ་གཅིག་པོ་མ་གཏོགས་གཞན་དག་ཕལ་ཆེར་ཚར་ས་མ་རེད་བསམ་བསམ་རེད་འདུག་ད་དེ་གཅིག་ཚར་ཐུབ་ཡ་རེ་བ་རེ་ཞུ་བ་རེད། ད་ཁ་སང་ཞུས་པ་ནང་བཞིན་རེད། ད་ལྟ་དེ་བསྡུས་གྲྭ། བཀའ་བརྒྱུད་དགུན་ཆོས་ཡིག་ཆ་ཕྱོགས་སྒྲིག་ཚོགས་པའི་གིས་ཕྱོགས་སྒྲིག་བྱས་པའི་ཐུན་མོང་བསྡུས་པའི་རྣམ་བཤད། དེའི་ནང་ལ་ཅིག་རྩོམ་པ་མཐར་ཕྱིན་པའི་ཚུལ། དེ་ཁ་སང་ངས་དེའི་ནང་ནས་ཅིག་མཛད་པ་པོ་དང་དེའི་མཛད་བྱང་དེ་ཚོའི་སྐོར་འགྲེལ་བཤད་ཅིག་ཞུ་གི་ཡིན་ཞུས་པ་ཡིན་པ། དེ་རིང་དུས་ཙང་ནས་ད་དེ་རིང་དེ་ཁྱོད་ཚོས་འགྲེལ་བཤད་ཞུས་ན་བསམ་དྲན་སོང་། ད་དང་པོ་དེ་འགྲོ་སྟངས་འདི་རེད། ད་དང་པོ་དེ། ཞྭ་དམར་ཆོས་ཀྱི་དབང་ཕྱུག་གིས་མཛད་པའི་བསྡུས་གྲྭའི་རྩ་ཚིག་ཟེར་མ་རེད་པས། བསྡུས་གྲྭ་ཅིག་ཡོད་རེད་ཟེར་ཅིག་སྔོན་མ་ད་ང་རྒྱ་གར་ལ་སླེབས་ཚར་ནས་དུས་ཚོད་རིང་པོ་མ་ཕྱིན་པ་དེ་འདྲ་ཅིག་གོ་བ་རེད། ད་དེ་གོ་ཡ་དེ་གཙོ་བོ་གཅིག་དེ་ཤེས་བྱ་ཀུན་ཁྱབ་མཛོད་ནང་འཇམ་མགོན་རིན་པོ་ཆེ་གཅིག་གསུངས། འཇམ་མགོན་རིན་པོ་ཆེ་གིས་ལུང་འདྲེན་མཛད་ཡོད་རེད། དེའི་རྒྱུ་མཚན་གྱིས་ཆགས་བསྡད་ཡོད་འདྲ། ད་ག་ནང་བཞིན་གྱི་སི་ཏུ་པཎ་ཆེན་གྱི་རང་རྣམ་ནང་ལོགས་ལ་གསུངས་ཡོད་རེད། དེའི་རྒྱུ་མཚན་གྱིས་ཡིན་པ་འདྲ། ད་ཅིག་གོ་ན་གོ་མྱོང་། ཡིན་པ་ཡིན་ན་དེའི་དཔེ་ཆ་དེ་མཐོང་མྱོང་ཡོད་མ་རེད། ཡིན་ན་ད་ཕྱིས་སུ་བོད་ནས་བཀའ་བརྒྱུད་ཀྱི་མཁན་པོ་དེ་འདྲས་ཀྱིས་ཨོ་ད་དེ་འདྲས་ཅིག་དཔེ་ཆ་ཅིག་ང་ཚོ་དགེ་ལུགས་ང་ཚོ་བཀྲ་ཤིས་འཁྱིལ་ལ་དེ་འདྲས་ཅིག་འདུག་དེ་ཕལ་ཆེར་ཡིན་ས་རེད་ཟེར་ཡ་རུ་ཅིག་དེ་འདྲས་ཀྱི་སྐད་ཆ་ཅིག་བྱུང་བ་རེད། དེ་སྐད་ཆ་དེ་ངས་གོ་མ་ཐག་ཏུ་དེ་དཔེ་ཆ་དེ་ཅིག་བོད་ནས་ཚུར་བཏང་ཐབས་བྱེད་བྱས་བྱས་དེ་འདྲས་ཀྱི་ཁོ་རང་ཚོ་ལ་རེ་སྐུལ་ཞུས་པ་ནང་བཞིན་གྱི་ཁོ་ཚོས་དཔེ་ཆ་དེ་ཚུར་བཏང་བཞག་མ་གཞི་ནས་དཔེ་ཆ་དེ་ཚུར་མ་བཏང་གོང་ནས་འདི་ག་འདྲས་རེད། མཛད་པ་པོ་ག་འདྲས་རེད། དེའི་སྐོར་སྐད་ཆ་བྱུང་རྗེས་ནས་མ་གཞི་ནས་ཅིག་དེ་འདྲས་རེ་བྱུང་བ་རེད། ད་གང་ལྟར་འདི་འདྲས་རེད། ད་དེ་ལ་ཡང་འདི་ག་རང་ཐོག་ནས་ཅིག་ཞུས་པ་ཡིན་ན། འདིའི་རྩ་ཚིག་འདིའི་ནང་ལོགས་ལ་ད་སྤྱིར་བཏང་གི་རྩ་ཚིག་དེ་ལ་ཡང་། ད་ལྟ་རྩ་ཚིག་ཡོད་བསྡད་པ་དེ་ལ་ཡང་། བླ་བྲང་བཀྲ་ཤིས་འཁྱིལ་གྱི་པར་མ་ཟེར། ད་བཀྲ་ཤིས་འཁྱིལ་གྱི་པར་མ་རེད། ཀུན་མཁྱེན་འཇམ་དབྱངས་བཞད་པའི་བཀའ་འབུམ། བླ་བྲང་བཀྲ་ཤིས་འཁྱིལ་གྱི་པར་མ། ཨོ་ད་དེའི་ནང་ལོགས་ལ་ཡང་བསྡུས་གྲྭའི་རྩ་ཚིག་འདི། བསྡུས་གྲྭའི་རྩ་ཚིག་ཅིག་ཡོད་རེད། དེ་བསྡུས་གྲྭའི་རྩ་ཚིག་འདི་གི་མཚན་དེ་ལ་ཡང་དེ་ཡིན་པའི་ག་རེ་ཟེར། ག་འདྲ་རེད་ད། མཚན་དེ་ཡག་པོ་བཅོས། ག་རེ་ཟེར། ཀུན་འདུས་རིག་པའི་མཛོད་ཟེར་ག་ས་ཅིག་དེ་མཚན་ཅིག་ཡོད་རེད། ད་དེ་ནས་ཤཱནྟི་པས། འཇམ་དབྱངས་ཤཱནྟི་པས་དེ་ང་ཚོ་མཛད་པ་དེ་བཀྲ་ཤིས་ལྷུན་པོའི་གི་ད་རྩ་ཚིག་མ་གཞི་བཀྲ་ཤིས་ལྷུན་པོའི་དཀའ་ཆེན་ག་རེ་ཡོང་། བློ་བཟང་བཟོད་པ་རོ། དཀའ་ཆེན་བློ་བཟང་བཟོད་པ་གི་འགྲེལ་པ་བྱས་ཡོད་རེད། མ་གཞི་དེའི་སྔོན་ལ་ཡ་ཝཱ་ར་ཎ་སི་ནས་བཏོན་བཞག་པའི་མཁས་དབང་སེམས་དཔའ་རྡོ་རྗེ་གི་དེབ་སྔོན་པོ་ཅིག་བཏོན་གནང་བཞག་དེའི་ནང་ལ་རྩ་ཚིག་དེ་ཅིག་བཀོད་གནང་བཞག་དེ་དཀའ་ཆེན་བློ་བཟང་བཟོད་པ་ང་ཚོ་འདི་བྱེས་ཀྱི་ད་གདན་ས་བཀྲ་ཤིས་ལྷུན་པོ་ནས་དེབ་གསལ་པོ་ཅིག་བཏོན་གནང་ཡོད་རེད། དཀའ་ཆེན་བློ་བཟང་བཟོད་པའི་འགྲེལ་པ་མཛད། ད་དེའི་ནང་གི་རྩ་ཚིག་དེ་གཅིག་རེད། ད་དེ་ནས་ཡང་བོད་ནས་དེ་བཞིན་དུ་ག་རེ་ཟེར་དེ། ཨ་མཆོག་མཚན་ཉིད་དགོན། ཨ་མཆོག་མཚན་ཉིད་དགོན་གྱི་རྩ་ཚིག་ཅིག་འདུག་ད་ག་ད་རྩ་ཚིག་ཁ་ཤས་ཤིག་མི་འདྲ་ཁ་ཤས་ཤིག་འདུག་ད་ཡིན་པས་ན་ཡང་ད་དེའི་ནང་ནས་ཏོག་ཙམ་རྩ་ཚིག་དེ་ཚོ་ལ། ག་རེ་ཞུ་རེད། རྐང་པ་མང་ཉུང་གི་ཚིག་རྐང་པ་མང་ཉུང་ཤོ་ལོ་ཀ་མང་ཉུང་དང་རྐང་པ་མང་ཉུང་གི་ཁྱད་པར་ཏོག་ཙམ་ཡོང་བསྡད་འདུག་ད་ལྟ་འཇམ་དབྱངས་ཤཱནྟི་པས་མཛད་པ་རེད་གསུང་ཡག་དེ་ རྩ་ཚིག་དེའི་ནང་ལོགས་ལ་ཡང་ནི་མགོ་དེ་ལ་མཆོད་བརྗོད་ཡོད་རེད། ད་ཡིན་པས་ནི་གཞུག་དེ་མཛད་བྱང་དེ་ཡོད་མ་རེད། དེ་ནས་ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པ་རེད་གསུང་ཡ་དེ་ལ་ཡང་མགོ་དེ་ང་ཚོ་དེ་མཆོད་བརྗོད་དེ་ཡོད་མ་རེད། མཆོད་བརྗོད་དེ་མེད་པ་བྱས། ཡིན་ན་ཡང་རྗེས་ལ་མཛད་བྱང་ཅིག་ཡོད་པ་འདུག་ཟེར་ཤག་ད་དེ་འདྲའི་ཐོག་ནས་ཅིག་ཡི་གེ་མང་ཉུང་དང་དེ་འདྲའི་ཁྱད་པར་དེ་ཡོང་བསྡད་ཡོད་རེད། ད་གང་ལྟར་ཡང་ད་དེ་རྩ་ཚིག་ཡོད་པ་དེའི་ནང་ལོགས་ལ་ཡང་ད་མཛད་བྱང་ཡོད་པ་དེ། ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པ་དེ་ལ་མཛད་བྱང་ཡོད་པ་ཡིན་དུས་ཙང་དེ་མཛད་བྱང་དེ་གི་འགྲེལ་བཤད་དེ། དེ་ལྟ་དེ་བླ་བྲང་ཨ་ཁུ་ཤེས་རབ་རྒྱ་མཚོའི་གི་དེ་བསྡུས་གྲྭ་དེ་ལ་ཡང་འགྲེལ་པ་མཛད་འདུག་བ། དེའི་འགྲེལ་པ་དེ་ནང་འགྲེལ་བཤད་ཅིག་བསྐྱོན་ཤག་འགྲེལ་བཤད་བསྐྱོན་འདུག་དེའི་ནང་ལོགས་ལ་ཡང་། སློབ་དཔོན་སྨྲ་བའི་སེང་གེ་ཞེས། ཐུབ་བསྟན་ཤེས་རིག་སྐྱེད་ཚལ་དང་། སྐུ་ཞབས་འོ་མའི་གླིང་གི་གྲྭར། ཐ་སྙད་ཚུལ་ལ་ལེགས་པར་སྦྱངས་གསུང་ཡ་དེ། དེ། སློབ་དཔོན་སྨྲ་བའི་སེང་གེ་གསུང་ཡ་དེ། བླ་བྲང་ཨ་ཁུ་ཤེས་རབ་རྒྱ་མཚོའི་གི་སློབ་དཔོན་སྨྲ་བའི་སེང་གེ་དེ་ཕྱྭ་པ་ཆོས་ཀྱི་སེང་གེ་རེད་གསུངས་ཤག་ད་དེ་ནས་དེའི་གཞུག་དེ་ལ་ཡ་དེ། ཐུབ་བསྟན་ཤེས་རིག་སྐྱེད་ཚལ་དང་། སྐུ་ཞབས་འོ་མའི་གླིང་གི་གྲྭར་གསུང་ཡ་དེ། ཐུབ་བསྟན་ཤེས་རིག་སྐྱེད་ཚལ་ཟེར་ཡ་དེ། ཨ་ནི་འགྲེལ་བཤད་དེ་ག་འདྲས་བསྐྱོན་འདུག་ཞུས་པ་ཡིན་ན། ད་ཐུབ་བསྟན་པད་མོ་བཞད་པའི་རི། ཐུབ་བསྟན་པད་མོ་བཞད་པའི་གནས་གསང་ཕུ་སྣེའུ་ཐོག་གི། སྣེའུ་ཐོག་གསང་ཕུ་སྣེའུ་ཐོག་ད་གསང་ཕུ་ལ་སྟོད་སྨད་གཉིས་ཟེར་ཡ་ཅིག་བྱུང་བ་རེད་བ། ད་སྟོད་སྨད་གཉིས་ཀྱི་གྲྭ་ཚང་ལ་ཡ་ཨ་ནི་ག་རེ་ཟེར་ཡ་དེ་ཕྱྭ་པ་ཆོས་ཀྱི་སེང་གེས་སློབ་སྦྱོང་མཛད་ནས་ཟེར་ཡ་དེ་འདྲ་ཅིག་གསུངས་ཤག་ད་དེའི་གི་རིགས་ལམ་གྱི་རྒྱུན་འདྲ་ཅིག་གསལ་བཤད་གནང་བྱས་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པ་ཡིན། ད་དེ་ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པ་ཡིན་ཟེར་ཏེ། རབ་འབྱམས་གཞུང་ལུགས་སྨྲ་བ་ཡི། ཆོས་ཀྱི་དབང་ཕྱུག་ཞེས་བྱ་བའམ། དགེ་སློང་འཇམ་དབྱངས་བཞད་པས་སྤེལ་ཟེར་ཏེ། ཆོས་ཀྱི་དབང་ཕྱུག་ཞེས་བྱ་བའམ་གསུང་ཡ་དེ། བླ་བྲང་ཨ་ཁུ་ཤེས་རབ་རྒྱ་མཚོའི་ཆོས་ཀྱི་དབང་ཕྱུག་གསུང་ཡ་དེ་ཕར་ཡོན་ཏན་ལ་ཡང་ཆོས་ཀྱི་དབང་ཕྱུག་ཏུ་གྱུར་པ་བྱས་བྱས་མཚན་ལ་ཡང་འགྲེལ་བརྗོད་མ་གནང་བ་བྱས་བྱས་དེ་ཡོན་ཏན་ཁྱད་ཆོས་འདྲ་པོ་ཅིག་ལ་ཕར་འགྲེལ་བརྗོད་གནང་བྱས་ད་ཐ་མ་དེ་ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པ་ཡིན། ད་དེ་ནས་གསུངས་ཤག་ད་དེ་ལ་ཡང་། ད་དེ་ཡང་། ད་ཡིན་ན་ཡང་། ང་ཚོའི་ཅིག་ཉམས་ཞིབ་རུ་བྱས་ཡོང་དུས་ཙང་ནས་སློབ་དཔོན་སྨྲ་བའི་སེང་གེ་ཟེར་འདི་འདྲ་རེད་ཤག་དང་པོ་ད་ང་ཚོའི་རྩ་ཚིག་འདི་འགྲེལ་བྱེད་སྐོར་རྒྱག་ཐུབ། སློབ་དཔོན་སྨྲ་བའི་སེང་གེ་ཟེར་དེ་སུ་ཡིན་ཧ་གོ་མི་འདུག་ཐུབ་བསྟན་ཤེས་རིག་སྐྱེད་ཚལ་ཟེར་དེ་ཧ་གོ་མི་འདུག་སྐུ་ཞབས་འོ་མའི་གླིང་ཟེར་དེ། ཨོ་ད་འདི་འདྲས་ཅིག་མེད་འགྲོ་བསམ་བསམ་རུ་དྲན་གྱི་འདུག་དེ་ད། དེ་འདྲས་ཡིན་དུས་ཙང་འགྲེལ་བཤད་ཆ་ཚང་བ་ཞིག་རྒྱབ་ཐུབ་ཀྱི་མི་འདུག་ཡིན་པས་ནི་ཕྱིས་རྗེས་ལ་ཡང་ལམ་འགྲོ་རྒྱུགས་བྱས་ཨ་ནི་བ་ཅིག་ལོ་རྒྱུས་ཡིག་ཆ་མང་པོ་ཅིག་བལྟས་ཡོང་དུས་ཙང་ཨ་ནི་ཅིག་ལམ་འགྲོ་རུ་རྒྱུགས་བྱས་ཨ་ནི་ད་ལྟ་ཅིག་ཕལ་ཆེར་ཚིག་གཅིག་ཀྱང་མ་ལུས་པ་ཚང་མ་ལོག་ལ་འགྲེལ་བཤད་རྒྱབ་ཐུབ་པ་རེད་འདུག་ཆགས་སོང་ཞུ་ཡ་ཡིན། ད་དེ་ལ་ཡང་སློབ་དཔོན་སྨྲ་བའི་སེང་གེ་ཞེས་ལབ་ཡ་དེ། སློབ་དཔོན་སྨྲ་བའི་སེང་གེ་ཟེར་ཡ་དེ་ང་རང་ཚོ་ཀམ་ཚང་གི་སེང་ཕྲེང་རྣམ་ཐར་ཟླ་བ་ཆུ་ཤེལ་ཕྲེང་བ། སི་ཏུ་ཆོས་འབྱུང་གིས་མཛད་པ་རེད། ཁ་སྐོང་དེ་ཟུར་མང་ཚངས་པ་ཀུན་ཁྱབ་མཛད་པ་རེད། དེའི་ནང་ལོགས་ལ་ཞྭ་དམར་དྲུག་པའི་རྣམ་ཐར་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཞུས་པ་ཡིན་ན། རྗེ་འདི་ལ་སློབ་མ་དོན་བརྒྱུད་ཀྱི་སྤྲུལ་པའི་སྐུ་དང་། ཕྱི་ཚུལ་གྱི་སློབ་མ། མཁས་པའི་སློབ་མ། མཁས་ཤིང་གྲུབ་པའི་སློབ་མ། སྦྱིན་བདག་དང་སློབ་མ་ཐུན་མོང་དུ་གྱུར་པ་སོགས་མང་དུ་ཡོད་པ་ལས། མཁས་པའི་སློབ་མ་རྣམས་ཀྱི་གཙོ་བོ་སློབ་དཔོན་སྨྲ་སེང་ཟེར་ཡ་ཅིག་དེ་འདྲ་ཅིག་འཁོད་ཤག་བྱས་ཙང་སློབ་དཔོན་སྨྲ་བའི་སེང་གེ་ཟེར་ཡ་དེ་མཁས་པའི་སློབ་མ་རྣམས་ཀྱི། ཞྭ་དམར་དྲུག་པའི་གི་མཁས་པའི་སློབ་མ་རྣམས་ཀྱི་གཙོ་བོ་སློབ་དཔོན་སྨྲ་སེང་ཟེར་ཡ་ཅིག་ཡོད་པ་ཡིན་དུས་ཕལ་ཆེར་དེ་མེད་འགྲོ་བསམ། དེ་འདྲ་ཞིག་དྲན་གྱི་འདུག་ད་ཡིན་ན་ཡང་དེ་སློབ་དཔོན་སྨྲ་སེང་ཟེར་ཡ་དེ་ཞྭ་དམར་ཆོས་ཀྱི་དབང་ཕྱུག་གི་སློབ་དཔོན་དུ་གྱུར་ནས་ཁོང་ལ་ཡང་བསྡུས་གྲྭ་འཆད་ཁྲིད་གནང་ཡོད་མེད་ཟེར་ཡ་དེ་གསལ་པོ་ཡོད་མ་རེད། ག་རེ་རེད་ཟེར་ན་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་གི་རྣམ་ཐར་རྒྱས་པ་དེ་ད་ལྟ་ང་རང་ཚོའི་ལག་པ་ལ་ཐོབ་ཀྱི་མེད་པ་ཡིན་ཙང་ཨ་ནི་འགྲེལ་བཤད་རྒྱག་ས་གང་ཡང་མི་འདུག་པ། ད་ག་ནང་བཞིན་གྱི་དེ་སློབ་དཔོན་སྨྲ་བའི་སེང་གེ་ཟེར་ཡ་དེ་ཡང་རྒྱལ་ཚབ་ལྔ་པ་གྲགས་པ་མཆོག་དབྱངས་ཀྱིས་ཀློག་པའི་སློབ་དཔོན་ཡིན་པ་ཡང་ཟླ་བ་ཆུ་ཤེལ་ཕྲེང་བའི་ནང་གསལ་པོ་ཡོང་འདུག་ག་རེ་གསུངས། དེའི་ནང་ག་རེ་གསུངས་འདུག་ཟེར་ན། རིན་པོ་ཆེ་སྨྲ་སེང་ཀློག་པའི་སློབ་དཔོན་དུ་བསྟེན་ཏེ་བསྡུས་གྲྭ་ནས་བརྩམས་གསུང་རབ་རྒྱ་མཚོར་སློབ་སྦྱོང་མཛད། གང་ལྟར་བསྡུས་གྲྭ། ཞྭ་དམར་རྒྱལ་ཚབ་ལྔ་པ་ལ་ཡང་བསྡུས་གྲྭ་བསླབ་མཁན་དེ་ད་ལྟ་སློབ་དཔོན་སྨྲ་བའི་སེང་གེ་ཟེར་ཡ་དེ་ཡིན་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་ག་ནང་བཞིན་གྱི་སློབ་དཔོན་སྨྲ་བའི་སེང་གེ་ཟེར་ཡ་དེ་མཁས་པ་ཆེན་པོ་ཅིག་ཡིན་པ་དེ་ག་འདྲས་ཧ་གོ་ཐུབ་ཀྱི་འདུག་ལབ་པ་ཡིན་ན། ཡང་ཟླ་བ་ཆུ་ཤེལ་ཕྲེང་བའི་ནང་གི་ཞྭ་དམར་དྲུག་པའི་གི་རྣམ་ཐར་གྱི་ཐད་ལ་ཡ། ཟངས་རི་དང་ཕག་མོ་གྲུ་ཡི་མཁའ་འགྲོའི་གཟིམ་ཁང་དུ་ཚོགས་འཁོར་མཛད། སྡེ་པ་བྲག་དཀར་བས་གདན་དྲངས། འཛམ་གླིང་ཡོངས་གྲགས་དང་རིན་པོ་ཆེ་སྨྲ་སེང་གཉིས་བགྲོ་གླེང་མཛད་ཟེར་ཡག་ཅིག་ཡོང་གི་འདུག་འཛམ་གླིང་ཡོངས་གྲགས་ཟེར་ཡག་མཁས་པ་གཅིག་དང་སློབ་དཔོན་སྨྲ་བའི་སེང་གེ་ཟེར་ཡག་ད་ལྟ་འདི་མཁས་པ་དེ་གཉིས་ཁོ་གཉིས་བགྲོ་གླེང་བྱས་པ་རེད་ཟེར། ད་འཛམ་གླིང་ཡོངས་གྲགས་ཟེར་མཁན་དེ་ག་རེ་རེད་ཟེར་ན། འཛམ་གླིང་ཡོངས་གྲགས་ཟེར་ཡག་དེ་ཀམ་ཚང་གི་མཁས་པ་ཅིག་རེད། དེ་ཀམ་ཚང་གི་མཁས་པ་ཅིག་ཡིན་པ་དེ་ག་འདྲས་ཧ་གོ་དགོས་པ་རེད་ཟེར་ན། མཁས་གྲུབ་ཀརྨ་ཆགས་མེད་ཀྱིས་དེ་ནས་ཕྱི་ཡི་གི་རྣམ་ཐར། ཁོང་ལ་ཕྱི་ཡི་རྣམ་ཐར་དང་ནང་གི་རྣམ་ཐར་དང་གསང་བའི་རྣམ་ཐར་དང་ཡང་གསང་གི་རྣམ་ཐར་དང་རྣམ་ཐར་མང་པོ་ཡོད་རེད། ད་ཁོང་གི་ཕྱི་ཡི་རྣམ་ཐར་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ཀམ་ཚང་མཁས་པ་འཛམ་གླིང་ཡོངས་གྲགས་དེས་ཚད་མ་རྣམ་འགྲེལ་ཁོ་ནའི་འགྲེལ་སྐབས་འགྲེལ་ཆེན་ལ་པོ་ཏི་32བློར་བཟུང་གིས་དེ་འདྲ་བྱས་ན་མཁས་པའི་གྲངས་སུ་འགྲོ་ཟེར། འཛམ་གླིང་ཡོངས་གྲགས་ཟེར་ཡག་འདི་གིས་ཚད་མ་རྣམ་འགྲེལ་གཅིག་པུའི་འགྲེལ་པ་པོ་ཏི་32བློ་ལ་བཟུང་ཡོད་རེད། པོ་ཏི་32ཁོས་བློ་ལ་བཟུང་ཡོད་རེད། ཕལ་ཆེར་ད་རྒྱ་འགྲེལ་ཚང་མ་བློ་ལ་བཟུང་བྱས་མེད་འགྲོ། བྱས་ཙང་དེའི་རྒྱུ་མཚན་བརྟེན་ད་ཁོ་མཁས་པའི་གྲགས་པ་ཆེན་པོ་རེད་ཟེར་ཏེ། བྱས་ཙང་ཁོ་དང་བགྲོ་གླེང་བྱེད་མཁན་ཅིག་ཡོད་ན། ད་ཁོ་མཁས་པ་ཏོག་ཙམ་ཡིན་དགོས་རེད་པ། ཡིན་དུས་ཙང་ད་དེའི་རྒྱུ་མཚན་དེ་མཁས་པ་ཆེན་པོ་ཡིན་པ་ཅིག་ཕལ་ཆེར་མཚོན་ཐུབ་ཀྱི་རེད། ད་དེ་ནས། ཐུབ་བསྟན་གཞལ་རི་སྐྱེད་ཚལ་དང་སྐུ་ཞབས་འོག་མིན་གླིང་གི་གྲྭར། ཐ་སྙད་ཚུལ་ལ་ལེགས་པར་སྦྱངས། རིགས་པའི་རྩོད་པ་སྨྲ་བ་ལ། གངས་ཅན་ཙམ་ནས་ཕུལ་བྱུང་བ་ཟེར་དེ་ལ་འགྲེལ་བཤད་ག་འདྲ་ཞིག་རེད་ཟེར་ན། ཐུབ་བསྟན་གཞལ་རི་སྐྱེད་ཚལ་ཟེར་ཡག་དེ་སྔོན་མ་དང་པོ་ང་ཚོ་ཧ་གོ་མ། ད་ཐུབ་བསྟན་ཟེར་ཡག་དེ་རྟ་ནག་ཐུབ་བསྟན་རྣམ་རྒྱལ་ཟེར་ཡག་ཅིག་དེ་འདྲ་གི་གྲྭ་ས་ཆེན་པོ་ཅིག་དེ་མེད་འགྲོ་བསམ་ཚོད་དཔག་བྱས་ཡིན་ནའི་ད་དེ་ཡང་ཏན་ཏན་ཧ་གོ། ད་ཡིན་ན་ཡང་རྗེས་སུ་ང་ཚོ་ཞིབ་འཇུག་བྱས་པར་བརྟེན་ནས་ཐུབ་བསྟན་གཞལ་རི་ཟེར་ཡག་དེ་བྱམས་ཆེན་རབ་འབྱམས་པ་སངས་རྒྱས་འཕེལ་ཟེར། སྐད་གྲགས་ཆེན་པོ་ཅིག་བྱུང་བ་རེད། མཁས་པ་ཆེན་པོ་ཅིག་སྤྱིར་བཏང་ས་སྐྱ་པའི་མཁས་པ་ཆེན་པོ་ཅིག་རེད། ང་རང་ཚོ་རབ་འབྱམས་པ་བཏང་ཡག་གི་ལུགས་སྲོལ་དེ་ཁོང་གི་སྐབས་ནས་བྱུང་བ་རེད། དེ་སྔོན་ལ་རབ་འབྱམས་པའི་མཚན་ཟེར་ཡག་ཡོད་མ་རེད། རབ་འབྱམས་པ་ཟེར་ཡག་དེ་ཁོང་གི་སྐབས་ནས་བྱུང་བ་རེད་ཟེར་ནས་གསུང་སྲོལ་ཡོད། བྱས་ཙང་ཁོང་གིས་བྱམས་ཆེན་རབ་འབྱམས་པ་སངས་རྒྱས་འཕེལ་གྱིས་མཚན་ཉིད་ཀྱི་གྲྭ་ས་ཆེན་པོ་འབྲས་ཡུལ་སྐྱེད་ཚལ་ཟེར་ཡག་དེ་ཕྱག་བཏབ། འབྲས་ཡུལ་སྐྱེད་ཚལ་དེ་ཕྱག་བཏབ་ནས་འབྲས་ཡུལ་སྐྱེད་ཚལ་དེ་ལས་མཆེད་པའི་དེ་ཡི་ཡན་ལག་ཡང་གྲྭ་ས་ཆེན་པོ་ལྔ་ཡོད། དེ་གྲྭ་ས་ཆེན་པོ་ལྔ་ཡོད་པའི་ནང་ནས་གཅིག་དེ་ཐུབ་བསྟན་གཞལ་རི་སྐྱེད་ཚལ་དེ་རེད་ཤག་ཐུབ་བསྟན་གཞལ་རི་སྐྱེད་ཚལ་ཟེར་ཡག་ཁོ་རང་བཤད་གྲྭ་གཅིག་གི་མིང་རེད་ཤག་དེ་ཡིན་པ་དེ་ག་འདྲས་ཟེར་ན། མང་ཐོས་ཀླུ་སྒྲུབ་རྒྱ་མཚོའི་གི་བསྟན་རྩིས་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། སྐྱེད་ཚལ་ཉིད་ལས་མཆེད་པའི་གྲྭ་ས་ཆེན་པོ་ཡང་། ཐུབ་བསྟན་རྣམ་པར་རྒྱལ་བའི་གླིང་། དེ་ལས་མཆེད་པ་ཡངས་པ་ཅན་དང་གཉིས། མཉན་ཡོད་བྱ་གཤོངས་དང་ཆོས་འཁོར་ལྷུན་པོ། གཞལ་རི་དགོན་གསར། དགོན་གསར་པ་རྩ་བ་ཉིད་དང་གྲྭ་ས་ཆེན་པོ་དྲུག་པོ་འདི་རྣམས་ཀྱིས་ཀྱང་འཛམ་གླིང་འདི་མཛེས་པར་བྱས་པ་མ་ཡིན་ནམ། འོ་ད་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། དེ། འབྲས་ཡུལ་སྐྱེད་ཚལ་དེ་རྩ་བའི་གདན་ས་བྱས། དེ་ལ་དེ་ལས་མཆེད་པ་དེ་ཡི་ཡན་ལག་གི་གདན་ས་དེ་ལ་ཡངས་པ་ཅན་དང་མཉན་ཡོད་བྱ་གཤོངས་དང་ཆོས་འཁོར་ལྷུན་པོ་དང་གཞལ་རི་དགོན་གསར་བཅས་ད་བཞི་ཡོད་ག་རེ་ཟེར་དེ། འོ་ད་བར་ཟེར་ད་རྟ་ནག་ཐུབ་བསྟན་རྣམ་རྒྱལ་གླིང་དེ་བྱས་ནས་ལྔ་ཡོད་པ་ཡིན་དུས་ཙང་ནས། ད་དེའི་ནང་ནས་གཅིག་དེ་དེ་རེད་ཤག་ད་དེ་འདྲ་བའི་གཞལ་རི་དགོན་གསར་ཟེར་ཡག་དེ་ཕྱག་བཏབ་མཁན་དེ། ཀུན་མཁྱེན་གོ་རམས་བསོད་ནམས་སེང་གེ་གི་ད་སྔ་ཚར་གྱི་བུ་ཆེན་བསྟན་པ་འདེགས་པའི་ཀ་ཆེན་ལྔ་ཞེས་ཡོད་པའི་དེའི་ནང་ནས་པཎ་ཆེན་ལྷ་དབང་བློ་གྲོས་ཀྱིས་ཕྱག་བཏབ་བཞག་པ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་མཚམས་མཚམས་སྐྱེད་ཚལ་གོང་འོག་ཟེར་དེ་ཡོད་རེད། སྐྱེད་ཚལ་དེ་འབྲས་ཡུལ་སྐྱེད་ཚལ་ལ་སྐྱེད་ཚལ་གོང་འོག་ཟེར། ང་གསང་ཕུ་ལ་སྟོད་སྨད་གཉིས་ཡོད་པ་ནང་བཞིན་གྱི། སྐྱེད་ཚལ་ལ་སྐྱེད་ཚལ་གོང་འོག་ཟེར་ཡག་དེ་འདྲ་ཡོང་གི་ཡོད་རེད། སྐྱེད་ཚལ་འོག་མ་དེ་ད་ལྟ་གཞལ་རི་དགོན་གསར་ཟེར་ན་འདྲ། ཐུབ་བསྟན་གཞལ་རི་ཟེར་ཡག་དེ་སྐྱེད་ཚལ་འོག་མ་དང་ཐུབ་བསྟན་གཞལ་རི་ཟེར་ཡག་དེ་ཁོ་རང་དོན་གཅིག་མིང་གི་རྣམ་གྲངས་ཡིན་པ་རེད་གསུངས། དེ་ཡིན་པ་དེ་ཡང་ག་རེ་ཟེར་ན། ག་རེ་གསུངས་ཡོད་རེད་ཟེར་ན། ངོར་ཆེན་དཀོན་མཆོག་ལྷུན་གྲུབ་ཀྱིས་མཛད་པའི་གི་བསྟན་པའི་རྒྱ་མཚོར་འཇུག་པའི་གྲུ་གཟིངས་ཟེར་ཡག་དེ་ད་ཆོས་འབྱུང་འདྲ་བ་ཅིག་རེད། ཁ་སྐོང་བྱ་བྲལ་བ་སངས་རྒྱས་ཕུན་ཚོགས་ཀྱིས་མཛད་པ་དེའི་ནང་ལོགས་ག་རེ་གསུངས་འདུག་ཟེར་ན། ཡང་འཇམ་དབྱངས་རྗེའི་ཐུགས་སྲས་ནོར་བུ་ཕུན་ཚོགས་པ་དང་པཎ་ཆེན་ལྷ་དབང་བློ་གྲོས་གཉིས་མངའ་རིས་གུང་ཐང་ཕྱོགས་སུ་བྱོན། སྔ་མས་གདན་ས་མཛད། ཕྱི་མས་གཞལ་རི་དགོན་གསར་ཏེ། ད་ལྟ་སྐྱེད་ཚལ་འོག་མར་གྲགས་པ་བཏབ་བོ་ཞེས་དང་། དེ་ནས་སྔགས་འཆང་ངག་དབང་ཀུན་དགའ་བསོད་ནམས། སྔགས་འཆང་ངག་དབང་ཀུན་བསོད་ཟེར་ན་ད་བྱམས་མགོན་ཨ་མའི་ཞབས་གསུང་གི་ཡོད་རེད་དེ། ཁོང་གིས་གོ་རམས་པའི་རྣམ་ཐར། ངོ་མཚར་གསལ་བའི་ཉིན་བྱེད་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། དེ་བཞིན་དུ་མཁས་པ་ཆེན་པོ་ལྷ་དབང་བློ་གྲོས་འདིས་གཞལ་རི་དགོན་གསར་གྱི་དགོན་པ། སྐྱེད་ཚལ་གྱི་དགོན་པ་གསར་དུ་བཏབ། འོ་དེ་འདྲ་གསུངས་བཞག་དེའི་རྒྱུ་མཚན་ལ་བརྟེན་ནས་ཐུབ་བསྟན་གཞལ་རི་ཟེར་ཡ་དེ་ད་ས་སྐྱ་པའི་གི་མཚན་ཉིད། ད་ས་སྐྱ་པ་ཟེར་ཡ་གི་གཅིག་པོ་སྐད་ཆ་མ་རེད། ད་གང་ལྟར་བོད་ཀྱི་མཚན་ཉིད་ཀྱི་གྲྭ་ས་ཆེན་པོ་དྲུག་ཡོད་པའི་འབྲི་ཡུལ་སྐྱེད་ཚལ་ལས་ཆད་པའི་མཚན་ཉིད་ཀྱི་གྲྭ་ས་ཆེན་པོ་ལྔ་ཡོད་པའི་ནང་ནས་གཅིག་རེད་ཤག་ད་དེ་ནས་སྐུ་ཞབས་འོག་མིན་གླིང་ཟེར་ཡ་དེ་ག་རེ་རེད་ཟེར་ན། སྐུ་ཞབས་འོག་མིན་གླིང་ཟེར་ཡ་དེ། ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་སྐུ་ཆུང་ཆུང་སྐབས་ལ་ཡ། ཁོང་གིས་ད་མཚན་ཉིད་ཀྱི་དཔེ་ཆ་དེ་ཚོ་གསན་སྦྱོང་གནང་པའི་སྐབས་ལ་ཡ། དེ་ནས་མཚན་ཞབས་ཀྱི་གྲྭ་ཚང་ཅིག་བཙུགས་པ་རེད། དཔེ་ཆ་གནང་ཡ་ལ་ཅིག་ག་རེ་ཞུ། ཕྱག་རོགས་ཞུ་མཁན། ཕྱག་རོགས་ཞུ་མཁན་གྱི་མཚན་ཞབས་དེ་འདྲ་ཡ་བློ་གསལ་བ་དེ་འདྲའི་ཚུར་བསྡུས་བྱས། དེ་ལ་དམིགས་བསལ་ཟུར་དུ་གྲྭ་ཚང་རེ་བཙུགས་ཤག་གྲྭ་ཚང་བཙུགས་རྗེས་དེའི་མིང་ལ་ཡ་ཨ་ནི་འོག་མིན་གླིང་མཚན་བཏགས་གནང་། སྐུ་ཞབས་ཟེར་ཡ་དེ་ག་འདྲས་བྱུང་བ་རེད་ལབ་ན། ཀརྨ་པའི་གི་སྐུ་ཡི་ཞོགས་ན་ཡོད་པའམ་སྐུ་ཡི་འཁྲིས་ལ་ཡོད་པའི་གྲྭ་ཚང་ཡིན་ཙང་སྐུ་ཞབས་འོག་མིན་གླིང་། དེ་འདྲས་བཏགས་གནང་ཡོད་པ་རེད། དེའི་རྒྱུ་མཚན་དེ་ཡིན་པ་དེ་ག་རེ་ཟེར་ན། མཚུར་ཕུའི་དྲུང་པ། རྒྱལ་ཚབ་བཞི་པ་གྲགས་པ་དོན་གྲུབ། ད་དེ་ཞྭ་དམར་དེ་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་ཁོ་རང་དངོས་སློབ་རེད། དེའི་གི་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གི་རྣམ་ཐར་ནང་ལོགས་ལ་ཡ། རྗེ་བླ་མ་མཆོག་གི་སྙན་དུའང་གསོལ་བར་མཛད་ནས་སྒར་ཆོས་སྡེའི་དྲུང་འཁོར་དང་གྲྭ་པ་གཞོན་ནུ་བློ་གསར་ཁ་ཡར་བསྡུས་ཏེ་གསན་སྦྱོང་གི་ཕྱག་ཕྱིར་སྐུ་ཞབས་འོག་མིན་གླིང་གི་གྲྭ་ཚང་བཙུགས་པར་སྣང་། འོ་ད་དེ་འདྲས་གསུངས་པ་རེད། ད་དེ་མཚན་ཉིད་ཀྱི་གྲྭ་ཚང་ཅིག་རེད། ད་ག་ནང་བཞིན་དེའི་གི་ཕྱག་བཞེས་དེ་ཕྱིས་སུ་ཡང་བྱུང་བ་རེད། ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གིས་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་ངོས་འཛིན་གནང་། ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་གིས་མཚན་ཉིད་ཀྱི་ཕྱག་དཔེ་གསན་སྦྱོང་གནང་ཡག་གི་ཕྱག་ཕྱི་ལ་ཡང་གྲྭ་ཚང་གི་ཟུར་དུ་འཛུགས་པ་གནང་ནས་དེའི་མིང་ལ་ཡ་དེ་ནས་ཐུབ་བསྟན་ཉིན་བྱེད་གླིང་ཟེར་བཏགས་གནང་། ད་ཐུབ་བསྟན་ཉིན་བྱེད་གླིང་དེ་ཕྱིས་སུ་ཟ་དམ་ལ་ཡ་འཕན་པོའི་ཡུལ་ལ་འཕན་ཡུལ་ཟ་དམ་ལ་ཡ་ཐུབ་བསྟན་ཉིན་བྱེད་གླིང་གི་གཞིས་དགོན་ཕྱག་བཏབ་གནང་ནས་དཔེ་རྒྱ་ཆེན་པོ་ཞེ་པོ་བྱུང་ནས་མཚན་ཉིད་ཀྱི་གྲྭ་ས་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ད་དེ་དེ་འདྲ་རེད། ད་དེ་ནས་བྱས་ཙང་སློབ་དཔོན་སྨྲ་བའི་སེང་གེ་ཟེར་ཡ་དེ། དེ་ནས་གོང་དུ་ཞུས་པའི་གི་དེ་ནས་ཐུབ་བསྟན་གཞལ་རི་སྐྱེད་ཚལ་དང་ད་ག་ནང་བཞིན་སྐུ་ཞབས་འོག་མིན་གླིང་ལ་སོགས་པའི་གི་མཚན་ཉིད་ཀྱི་གྲྭ་ས་དེ་ཚོ་ལ་ཡ། དེ་ནས་ཐ་སྙད་རིག་པའི་ཚུལ་ལ་ལེགས་པར་སྦྱངས་ནས་རིགས་ལམ་ཡང་དག་གི་སྒོ་ནས་རྒོལ་བའི་སྤོབས་པ་འཇོམས་པའི་རྩོད་པ་སྨྲ་བ་ལ་བོད་གངས་ཅན་ཙམ་ན་འགྲན་ཟླ་དང་བྲལ་བ་ཡིན་པ་ཅིག་སྟོན་དགོས། ཚིག་དེ་ག་ལ་བརྟེན་ནས་དེ་འདྲ་ཅིག་སྟོན་གྱི་ཡོད་ས་རེད་བསམ་དྲན་གྱི་ཡོད། ད་དེ་ནས་དེ་ཡི་ལེགས་བཤད་རིགས་པའི་བཅུད། བློ་གྲོས་ཅུང་ཟད་གསལ་བྱེད་པ། རབ་འབྱམས་གཞུང་ལུགས་སྨྲ་བ་ཡི། གསུངས་པ་རེད། ད་དེ་གི་སློབ་དཔོན་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་ཁོ་རང་གིས་སློབ་དཔོན་སྨྲ་བའི་སེང་གེ་གི་དྲུང་དུ་གཏུགས་ནས། དེ་ནས་གཞུང་ལུགས་སྤྱི་དང་བྱེ་བྲག་ཚད་མའི་གི་སྙིང་པོ་བསྡུས་པའི་གཞུང་ལུགས་ལ་ཡང་བློ་གྲོས་ཀྱི་སྣང་བ་གསལ་བར་བྱས་ནས་མདོ་སྔགས་ཀྱི་གཞུང་ལུགས་རབ་འབྱམས་ལ་སྨྲ་བའི་དབང་ཕྱུག་ཏུ་གྱུར་པ་ཡིན། ད་དེ་ཅིག་བསྟན་གྱི་མེད་འགྲོ་སོང་། ད་དེ་ཡང་བསྡུས་པ་ཟེར་ཡ་དེ། ང་རང་ཚོའི་ནམ་རྒྱུན། ད་དེ་ངས་མཇལ་ཤེས། ད་དེ་ཡང་ཁོ་རང་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་དེ་མདོ་སྔགས་ཀྱི་གཞུང་ལུགས་རབ་འབྱམས་སྨྲ་བ་ལ་སྨྲ་བའི་དབང་ཕྱུག་ཏུ་གྱུར་ཚུལ་དེ་ག་འདྲ་ཡིན་ཟེར་ལབ་ཡིན། མངོན་པ་བོ་ཡན་ལག་བསྟན་བཅོས་བཞི་དང་རིགས་ཐིགས་འགྲེལ། རང་འགྲེལ་རིགས་གཞུང་རྒྱ་མཚོ་ཚད་མའི་སྐོར། གསོ་རིག་ཕྱོགས་ལ་རགས་པའི་རིམ་པ་དང་། སྒྲ་ཡི་རིག་པ་ཆགས་སྡང་ཟློག་དང་ནི། བཟོ་རིག་བསྟན་བཅོས་ཉི་མའི་མེ་ལོང་དང་། ནང་དོན་རང་འགྲེལ་འགྲེལ་པ་དོན་གསལ་དང་། འགྲེལ་ཆེན་དྲི་མེད་འོད་དང་སྤྱོད་བསྡུས་དུ། དེ་དང་སྡེ་ཚན་31་རྣམས། ད་ལྟར་ལྕེ་ལ་བླངས་ཤིང་གསལ་བར་འདོད། འོ་ད་གོང་དུ་ཞུས་པའི་གཞུང་ལུགས་31་དེ་ཨ་ནི་ཁོང་གི་བློ་ལ་བློ་འཛིན་བྱས་བྱས། དེ་ཡང་དགུང་ལོ་16་སྔོན་ལ་ཡང་བློ་འཛིན་བྱས་བྱས་ཨ་ནི་ཚོགས་པ་མང་པོའི་དཀྱིལ་ལ་ཡང་ངག་སྐྱོར་བཏང་པ་ཡིན་ཟེར་དེ་འདྲ་གསུངས་བཞག་ད་ག་ནང་བཞིན་གྱི་ཁོང་མཁས་པ་ཆེན་པོ་ཅིག་ཡིན་པ་ཅིག་ག་རེ་མཚོན་ཐུབ་འདུག་ཟེར་ན། ས་སྐྱ་པའི་མཁན་ཆེན་ངག་དབང་ཆོས་གྲགས་ཀྱི་རྣམ་ཐར། བྱ་བྲལ་ངག་དབང་བསོད་ནམས་རྒྱལ་མཚན་གྱིས་མཛད་བཞག་པ་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། དེ་ནས་བཀའ་བརྒྱུད་ཡོངས་ཀྱི་གཙུག་རྒྱན་ཐུབ་པའི་བསྟན་པ་དང་གཞུང་ལུགས་མཐའ་དག་ལ་གཞན་ཡང་མཁྱེན་ཡངས་དཔག་མེད་རྒྱས་པ་རྒྱལ་དབང་ཀརྨ་པ་ཞྭ་དམར་ཐམས་ཅད་མཁྱེན་པ་སྤྲུལ་སྐུ་གར་གྱི་དབང་ཕྱུག་དེ་ཉིད་ངམ་རིང་ཆོས་སྡེ་ཆེན་པོར་བསྟན་པའི་རྣམ་གཞག་ལ་འཁོར་མཁས་གྲུབ་དུ་མའི་ཚོགས་དང་། སྡེ་དཔོན་རིགས་ཡང་ཕྲན་གྱི་ཚོགས་མང་པོས་བསྐོར་ཏེ་ཆིབས་ཀྱི་ཁ་ལོ་བསྒྱུར་བའི་སྒོ་དོད་པ་དང་། མདོ་མཁར་གོང་དེ་ངམ་རིང་ཆོས་སྡེ་ཆེན་པོའི་ལས་ཆེན་དགོས་པའི་གྲྭ་ཚང་ཞིག་ཡིན་པས། འབྲེལ་ཐོགས་སྐུ་ཡོན་ཆེ་བ་འགའ་ཡོད་ཀྱང་སྤྲུལ་པའི་སྐུ་དེ་མཁྱེན་པའི་སྒྲ་དབྱངས་མཐོ་བར་བརྟེན་སྐུ་ཡོན་ཆེ་ངེས་པ་ཞིག་གཞུང་སྐྱོང་མཁན་ལ་མ་བསྐོས་ཁ་མེད་ཀྱི་བྱང་ཆོས་རྒྱལ་མཆོད་ཡོན་བཀའ་གྲོས་ཏེ་དམ་པ་འདི་ཉིད་སྐུ་ན་གཞོན་ཀྱང་ལས་ཆེན་སློབ་དཔོན་དུ་བསྐོ་བཞག་གནང་ཞིང་ སྤྲུལ་པའི་སྐུ་དེ་ཉིད་ཀྱིས་སླར་ཆོས་སྡེ་ཆེན་པོ་གཏན་ཚིགས་རབ་དབྱེ་མ་ལྟ་བུ་ལ་ཡང་རྒྱ་བོད་ཆོས་བོན་སོ་སོའི་བཤད་ཚུལ་མི་འདྲ་བ་11་གནང་བ་སོགས་གཞུང་ལུགས་མཐའ་ཡས་པ་ལ་བཤད་ཚུལ་སྦྱོར་བཀོད་བསམ་ལས་འདས་པ་གནང་བ་ལ། ད་ལྟ་མང་པོ་ཞིག་གསུངས་ཡོད། ད་ཚང་མ་ཀློག་ག་ཞིག་ད་ག་ད་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁོང་འདི་ད་དེ་མཁན་ཆེན་ངག་དབང་ཆོས་གྲགས་དེ། ད་ལྟ་དེ་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་དེ་ངམ་རིང་གི་ཆོས་སྡེ་ལ་ཡ་ཕེབས་པའི་སྐབས་ལ་ཡ། ད་གྲྭ་སྐོར་ལ་ཕེབས་པའི་སྐབས་ལ་ཡ། ད་དེ་དུས་གཞུང་སྐྱོར་མཁན་ཅིག་དགོས་རེད་པ། ད་གཞུང་སྐྱོར་མཁན་དེ་ད་ནས་སྤྱི་བཏང་གི་ད་ཏོག་ཙམ་སྐུ་བགྲེས་པ་རེད། དེ་འདྲས་དགེ་བཤེས་སྐུ་བགྲེས་པ་དེ་འདྲས་ཁ་ཤས་ཡོད་ས་རེད། ད་ཡིན་ན་ཡང་ཞྭ་དམར་དྲུག་པ་དེ་ཏོག་ཙམ་སྐུ་ཡོན་ཆེན་པོ་ཡིན་པའི་སྐད་གྲགས་ཆེན་པོ་ཡོད་པ་ཡིན་ཙང་། ད་དེ་གི་གཞུང་སྐྱོར་མཁན་དེ་དྲག་ག་ཅིག་དགོས་ས་རེད་བྱས་ཙང་བྱང་པ་ཆོས་རྒྱལ། བྱང་པ་བདག་པོ་བྱང་པ་བདག་པོ་ཆོས་རྒྱལ་དེ་མཆོད་ཡོན་བཀའ་བགྲོས་ནས། དེ་ནས་མཁན་ཆེན་ངག་དབང་ཆོས་གྲགས་ཀློག་ལས་ཅན་གྱི་སློབ་དཔོན་ལ་ཡང་བསྐོ་བཞག་གནང་། ཨ་ནི་ཀརྨ་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་ཕེབས་བྱས། ཨ་ནི་དེ་དུས་ཙ་ནས་ཁོང་གིས་སྡོམ་གསུམ་རབ་དབྱེ་ལ་ཡ་རྒྱ་དང་བོད་དང་ཆོས་དང་བོན་དང་སོ་སོའི་གི་བཤད་པ་མི་འདྲ་བ་11་ཙམ་གནང་རྗེས། གཞུང་ལུགས་ཀྱི་བཤད་པ་མཐའ་ཡས་པ་མཛད་པ་ལ་ཡ། དེ་ནས་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་ཅིག་ལན་ཐོགས་པ་མེད་པ་ཅིག་ད་དེ་འདྲ་ཅིག་ཕུལ་ཐུབ་པ་དེ་འདྲ་བྱུང་། ད་དེ་འདྲའི་གི་ཐོག་ནས་འབྲེལ་བ་ཆེན་པོ་ཅིག་བྱུང་བ་དེ་འདྲ་ཅིག་གསལ་བཞག་ད་དེ་རེད་བཞག་ད་ད་ག་ནང་བཞིན་གྱི་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་གིས་མཛད་པའི་བཀའ་རྩོམ་མཛད་པའི་བསྟན་བཅོས་ལ་ད་མང་པོ་ཞེ་དྲག་ཡོད་པ། ད་དེ་ཤོད་མི་དགོས་བྱས། ད་ཐ་མ་དེ་ལ་ཆོས་ཀྱི་དབང་ཕྱུག་ཞེས་བྱ་བ་དགེ་སློང་འཇམ་དབྱངས་བཞད་པས་བསྐོས། ཆོས་ཀྱི་དབང་ཕྱུག་ཞེས་བྱ་བ་དགེ་སློང་འཇམ་དབྱངས་བཞད་པས་བསྐོས་ཟེར་ཡ་དེ། འདི་ལ་ཡང་ཆོས་ཀྱི་དབང་ཕྱུག་དང་འཇམ་དབྱངས་བཞད་པ་ཡོང་དགོས་པ་དེ། གཞུང་འདི་གི་མཛད་པ་པོ་ཞྭ་དམར་ཆོས་ཀྱི་དབང་ཕྱུག་གི་མཚན་གྱི་རྣམ་གྲངས་རེད། མཚན་གྱི་རྣམ་གྲངས་ཡིན་པ་དེ་ག་རེ་ཟེར་ན། ག་རེ་ཟེར་དགོས་རེད་ཟེར་ན། ཆོས་ཀྱི་དབང་ཕྱུག་ཟེར་ཡ་དེ་ནི་ཡོངས་གྲགས་རེད། ཡོངས་གྲགས་ཀྱི་མཚན་རེད། དེ་གནང་མཁན་དེ་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་རེད། ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གིས་ཁོ་རང་གི་མཚན། ཁོ་རང་གི་མཚན་གྱི་ག་རེ་ཟེར། ཁོ་རང་གི་མཚན་དང་ཆ་འདྲ་བ་འདྲ་བོ་ཅིག་ཨ་ནི་ཞྭ་དམར་ཆོས་ཀྱི་དབང་ཕྱུག་ལ་གནང་བ་རེད། ཕལ་ཆེར་བརྒྱ་ཆ་འདྲ་ཅིག་མ་སོང་ན་བརྒྱ་ཆ་90་ཙམ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་གནང་བ་རེད། མཚན་དང་ཆ་འདྲ་བ་ཅིག་ད་དེ་ནས་འཇམ་དབྱངས་བཞད་པ་ཟེར་ཡ་དེ་ཞྭ་དམར་དྲུག་པའི་གི་མཚན་གྱི་རྣམ་གྲངས་ཡིན་པ་དེ་ག་འདྲས་ཧ་གོ་ཡོད་རེད་ཟེར་ན། ཨ་ནི་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་ཁོ་རང་གི་དངོས་སློབ་སྣེ་གདོང་བཀའ་བརྒྱུད་ཀྱི་བསྟན་པའི་སྲོལ་འབྱེད་མཁས་གྲུབ་ཀརྨ་ཆགས་མེད་ཀྱི་རི་ཆོས་མཚམས་ཀྱི་ཞལ་གདམས་ཀྱི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། བརྒྱུད་པ་གང་ཡིན་ཐེ་ཚོམ་ཟ་བ་ན། ཚིག་གི་བརྒྱུད་པ་རྒྱ་ཆེ་གྲངས་མང་ཡང་། དོན་གྱི་བརྒྱུད་པ་ཟུང་འཇུག་བརྒྱུད་རིམ་ཡིན། བླ་མ་གང་ཡིན་ཐེ་ཚོམ་ཟ་བ་ན། འབྲེལ་ཐོབ་སློབ་དཔོན་30་སོགས་བགྲང་ཡང་། རྩ་བའི་བླ་མ་བྱང་ཕྱོགས་པཎྜི་ཏ། འཇམ་དབྱངས་བླ་མ་ཆོས་ཀྱི་སྣང་བ་ཅན། འཇམ་དབྱངས་གསར་དུ་བཞད་པ་ཞེས་བྱ་བ། ཀུན་མཁྱེན་ཟླ་མེད་ཤོ་རེ་ཉིད་ཡིན་ནོ་ཞེས་བྱས། ད་དེ་འདྲས་ཀྱི་གསལ་པོ་གསུངས་ཡོད་པ་ཡིན་དུས་ཙང་དེ་ཧ་གོ་འདུག་བསམ་པར་བྱས། ད་ག་ནང་བཞིན་གྱི་ཞྭ་དམར་ཆོས་ཀྱི་དབང་ཕྱུག་གིས་མཛད་པའི་འདུས་པའི་རྩ་ཚིག་ཅིག་ཡོད་པ་དང་། དེའི་འཆད་ཉན་གྱི་རྒྱུན་ཡོད་པ་དེ། ཨ་ནི་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་སྐུ་གཤེགས་ནས་ལོ་ངོ་བརྒྱ་ཕྲག་གཅིག་ཙམ་གྱི་རྗེས་སུ་བྱོན་པའི་སི་ཏུ་པཎ་ཆེན་བསྟན་པའི་ཉིན་བྱེད་ཀྱི་རང་རྣམ་ནང་ལོགས་ལ་གསལ་བར་གསུངས་ཡོད་རེད། དེ་ཡང་ག་འདྲ་རེད་ཞུས་པ་ཡིན་ན། སྐབས་འདི་ཤེད་དུ་འབྲི་ཡུལ་སྐྱེད་ཚལ་གྱི་དྲུང་རམས་པ་བསོད་ནམས་རྣམ་རྒྱལ་ལས་དུས་སྦྱོར་བསླབ་ཅིང་ཐོག་མའི་ཚིག་འགྲེལ་སྐུ་ཡིན་ན་གཟུགས་སྐུ་མ་ཡིན་པ་བུ་ན་བུ་ཟེར་ན་ཆོས་སྐུ་ཆོས་ཅན་སོགས་ནས་གཞི་བླངས་ཏེ་རྩིས་ཆོས་ཀྱི་དབང་ཕྱུག་གིས་བསྩལ་བའི། རྗེ་ཆོས་ཀྱི་དབང་ཕྱུག་གིས་བསྩལ་བའི་ཐུན་མོང་བསྡུས་གྲྭའི་སྡོམ་ཚིག་བློར་བཟུང་བའི་ཐད་ཀའི་གོ་བ་འཕྲལ་དུ་ཤར་བར་དཀའ་ཚེགས་མ་བྱུང་ཡང་། བསྡུས་པ་སྤྱིའི་གོ་བབ་དང་ཡིན་འགྱུར་མིན་འགྱུར། ཡོད་ལོག་མེད་ལོག་སོགས་འབྲེལ་མེད་ཀྱི་ཚིག་འགྲེལ་འགའ་དག་སོགས་གཞུང་དོན་ཟབ་རྒྱས་གཏན་ལ་འབེབས་པའི་དགོས་པ་ཅི་ཡང་མི་འདུག་ད་མང་པོ་གསུངས་ཏེ་དེ་རེད། ད་དེ་ནས་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་ཤེས་བྱ་ཀུན་ཁྱབ་མཛོད་ནང་ལོགས་ལས་ད་གསལ་པོ་གསུངས་ཡོད་རེད། ད་དེ་ཚང་མ་ཀློག་མི་དགོས་བྱས། ད་དེ་ནས་དུས་ཕྱིས་སུ་དེ་ནས་གོང་དུ་ཞུས་པ་ནང་བཞིན་གྱི་རེད། ང་རང་ཚོའི་གི་རི་བོ་དགེ་ལྡན་པའི་གི་ཕྱོགས་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་དང་། ད་ག་ནང་བཞིན་གྱི་འཇམ་དབྱངས་གཤེན་བསྟན་པ་བློ་གྲོས་རྒྱལ་མཚན་རྣམ་པ་གཉིས་ཀྱིས་ད་ག་རེ་ཞུ་དགོས་རེད་ཅིག་དེ་ད་དེ་བསྡུས་གྲྭའི་རྩ་ཚིག་གཅིག་པ་ཡིན་ན་ཡང་ད་དེ་མཛད་པ་པོ་མི་འདྲ་བ་གཉིས་ཙམ་ནས་བྱུང་བ་རེད། ད་ཡིན་པས་ན་དེ་ག་རེ་ཞུ་དགོས་རེད། ད་དེ་ད་ལྟ་ང་རང་ཚོའི་གི་བསྡུས་པའི་གི་རྩ་ཚིག་འདི་འདྲའི་ཅིག་ལ་སློབ་སྦྱོང་བྱེད་ཡ་ཡོད་པ། འཆད་ཉན་བྱེད་ཡ་ཡོད་པ་འདི། ད་ང་རང་ཚོ་བཀྲ་ཤིས་ལྷུན་པོ་བཀྲ་ཤིས་ལྷུན་པོ་རེད། ད་ག་ནང་བཞིན་བཀྲ་ཤིས་འཁྱིལ་རེད། ཁོ་རང་ཚོའི་གི་ད་བསྡུས་གྲྭའི་རྩ་ཚིག་འདི་འདྲའི་ཅིག་ཐུགས་ཉར་མཛད་པ་ཡིན་པ་ཡིན་དུས་ཙང་། དེའི་རྒྱུ་མཚན་བལྟས་ན་ང་རང་ཚོ་ད་དེ་དཔེ་ཆ་ལྟ་ཡ་བྱེད་ཡོད་རེད་མ་གཏོགས། གཞན་དེ་འདྲ་ཅིག་མེད་པ་ཡིན་མིན་ན། ང་ཚོ་ད་ལྟ་ཅིག་ག་རེ་ཞུ་དགོས་རེད། ཅིག་མཚན་ཙམ་ཞིག་མ་གཏོགས། ད་ཞྭ་དམར་དྲུག་པས་མཛད་པའི་བསྡུས་གྲྭ་འདི་འདྲ་ཅིག་ཡོད་རེད། མཚན་ཙམ་ཞིག་མ་གཏོགས་པའི་ད་ལྟ་ང་རང་ཚོའི་གི་འཆད་ཉན་བྱེད་ཡ་ཡོད་པ་དང་། ཐོས་བསམ་བྱེད་ཡ་ཡོད་པ་འདི་འདྲའི་སྐལ་པ་བཟང་པོ་གང་བྱུང་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་བཀའ་དྲིན་རྗེས་དྲན་གྱི་བཀའ་དྲིན་དྲན་ཤེས་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་སྤྱི་བཏང་གི་འདུས་པའི་གི་རྩ་ཚིག་འདི་ལ་ཡང་ཁྱད་ཆོས་མང་པོ་ཅིག་ཡོད་པ། ཁྱད་ཆོས་དུ་མ་ཡོད་པ་དེ་ག་འདྲས། ད་དེ་ཡང་མཁས་པ་མང་པོས་ཀྱི་ཁྱད་ཆོས་དུ་མ་ཡོད་པ་གསུངས་ཡོད་པ་རེད། དེ་ལ་ཡང་བླ་བྲང་ཨ་ཁུ་ཤེས་རབ་རྒྱ་མཚོའི་གི་ཀུན་མཁྱེན་བར་པའི་ཟེར་དུས་ཀུན་མཁྱེན་བར་པ་དེ་ཀུན་མཁྱེན་འཇིགས་མེད་དབང་པོ་རེད། འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ་ཀུན་མཁྱེན་འཇིགས་མེད་དབང་པོའི་གི་དོན་བདུན་ཅུའི་གི་རྣམ་བཤད་ཀྱི་ཟིན་ཐོ་ཟེར་ཞིག་འདུག་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། འདུས་རྩ་ལས་འགྲེལ་དུ་སྐྱབས་མགོན་ལ་ཞུས། ཀུན་མཁྱེན་གྱི་གསུང་ཡིན་མིན་མི་ཤེས་གསུངས། གཞན་ལ་སྐལ་ལྡན་གྱི་གསུང་ཡིན་ནམ་གསུངས་ཡང་དེའི་འདུས་རྩ་ཟུར་དུ་ཡོད། རྩོད་ཚུལ་མང་བས་གང་ལྟར་ལེགས་པར་ཡོད་གསུངས། ད་དེའི་དོན་དག་དང་པོ་ག་རེ་ཟེར་ན། དེ་ནས་སྐྱབས་མགོན་བར་པ་ཞུ་དགོས་རེད། ད་དེ་བླ་བྲང་བཀྲ་ཤིས་འཁྱིལ་ཁོ་རང་ཚོ་སྐྱབས་མགོན་བར་པ་ཞུ་གི་ཡོད་རེད། ད་དོན་དུ་ཀུན་མཁྱེན་འཇིགས་མེད་དབང་པོ་རེད། ཀུན་མཁྱེན་འཇིགས་མེད་དབང་པོ་ལ་ཡང་བཀའ་འདྲི་ཞུས་ནས། ད་འདི་བཀའ་འདྲི་ཞུ་དུས་ཙ་ནས། ད་ལྟ་བསྡུས་གྲྭའི་རྩ་ཚིག་འདི་ཀུན་མཁྱེན་གྱི་གསུང་ཡིན་མིན་མི་ཤེས། ཅེས་དོགས་པ་གནང་ཡང་ཀུན་མཁྱེན་གྱི་གསུང་ཡིན་མིན་མི་ཤེས། ཡང་མི་གཞན་དག་ལ། དེ་ནི་སྐལ་ལྡན་རྒྱ་མཚོས་མཛད་པ་མིན་འགྲོ། རེབ་གོང་། རེབ་གོང་སྐལ་ལྡན་རྒྱ་མཚོས་མཛད་པ་རེབ་གོང་སྐྱབས་མགོན་ཞུ་བར་ད་ཁོང་གིས། སྐལ་ལྡན་རྒྱ་མཚོས་མཛད་པ་མིན་འགྲོ་གསུངས་འདུག་ཡིན་ན་ཡང་སྐལ་ལྡན་རྒྱ་མཚོས་མཛད་པའི་བསྡུས་གྲྭའི་རྩ་ཚིག་ཟུར་དུ་ཡོད་རེད། བཀའ་འབུམ་ནང་ལོགས་ལ་ཡང་། སྐལ་ལྡན་རྒྱ་མཚོས་མཛད་པའི་གི་བསྡུས་གྲྭའི་རྩ་ཚིག་ཟུར་དུ་ཡོད་རེད། ཡིན་ན་ཡང་གང་ལྟར་ཡང་རྩོད་ཚུལ་མང་བས་ཤིན་ཏུ་ལེགས་པར་ཡོད་གསུངས་ཤག་ད་ལྟ་འདི་བསྡུས་གྲྭ་འདི་རྩོད་པའི་ཚུལ་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ཙང་ཡག་པོ་ཞེ་པོ་ཡོད་གསུངས་ཤག་ད་ག་ནང་བཞིན་གྱི་གུང་ཐང་ཨ་ཁུ་ཤེས་རབ་རྒྱ་མཚོས་མཛད་པའི་བསྡུས་སྦྱོར་སྙིང་པོ་ཀུན་བཏུས་རིགས་པའི་མཛོད་ཀྱི་དགོངས་དོན་གསལ་བར་བྱེད་པ་ཀུན་གསལ་མེ་ལོང་ཞེས་བྱས། ད་ལྟ་འདི་འཇམ་དབྱངས་བཞད་པས་མཛད་པ་ཡིན་གསུངས་ཨ། བསྡུས་གྲྭའི་རྩ་ཚིག་འདི་འགྲེལ་པ་རེད། དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། རྗེ་སྤ་ར་རྒྱལ་མཚན་ཅན་གྱིས། དོན་བདུན་ཅུའི་ཟིན་བྲིས་ནང་སྐྱབས་མགོན་བར་པས་འདི་ཀུན་མཁྱེན་གྱི་གསུང་ཡིན་མི་ཤེས་གསུངས་པ། ཕྱྭ་པའི་ལུགས་སོགས་ལ་ཡིག་ཆའི་གསུང་ཚུལ་དུ་མི་མཐུན་པ་མང་བས་ཡིན་ནམ། འདིར་མཛད་བྱང་ཡང་གསལ་པོར་ཡོད་ལ་བརྗོད་དོན་བསྡུས་ཀྱི་རྩོད་ཚུལ་ཤིན་ཏུ་ཁྱད་པར་དུ་འཕགས་པས་ཀུན་མཁྱེན་གྱི་གསུང་ཡིན་པར་ངེས་གསུངས། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་བླ་བྲང་ཨ་ཁུ་ཤེས་རབ་རྒྱ་མཚོའི་གི་དེ་ནས་དོན་བདུན་ཅུའི་གི་ཟིན་བྲིས་ནང་ལོགས་ལ་ཡ་སྐྱབས་མགོན་བར་པས་འདི་ཀུན་མཁྱེན་གྱི་གསུང་ཡིན་མིན་མི་ཤེས་ཞེས་གསུངས་འདུག་དེ་གསུང་དགོས་ཡ་དེ་གི་ཨ་ནི་འདིའི་ནང་ལ་བསྡུས་གྲྭའི་ནང་ལ་གསུངས་པའི་གི་གསུང་ཚུལ་ཁ་ཤས་ཡིག་ཆའི་དགོངས་པ། ང་ཚོ་དེ་ཀུན་མཁྱེན་ཁོ་རང་གི་ཡིག་ཆའི་དགོངས་པ་དང་མཐུན་གྱི་མ་རེད། དེའི་གི་དེ་ཙམ་ལ་བརྟེན་ནས་གསུངས་པ་ཡིན་ནམ། ཡང་ན་གང་ལྟར་ཡང་འདི་ལ་མཛད་བྱང་ཡང་གསལ་པོ་ཡོད་རེད། མཛད་བྱང་གསལ་པོ་ཡོད་པའི་རྒྱུ་མཚན་ནི་ག་རེ་ཟེར་ན་འཇམ་དབྱངས་བཞད་པས་མཛད་པ་ཡིན། དགེ་སློང་འཇམ་དབྱངས་བཞད་པས་མཛད་ཟེར་ཡ་དེའི་རྒྱུ་མཚན་དེ་རེད། ད་ག་ནང་བཞིན་བརྗོད་དོན་བསྡུས་ཆེ་ཞིང་རྩོད་ཚུལ་ཁྱད་པར་དུ་འཕགས་པ་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་ཡིན་ནོ་ཞེས་གསུངས་ཤག་ད་གང་ལྟར་ཡང་འདི་ཁྱད་པར་དུ་འཕགས་པ་ཡིན་པ་ཞིག་སྟོན་གྱི་འདུག་དེ་ནས་ང་ཚོས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གི་དཀའ་ཆེན་བློ་བཟང་བཟོད་པས་མཛད་པའི་དེ་འགྲེལ་པ་ལུང་རིགས་སྨྲ་བའི་རྒྱན་ནང་ལོགས་ལ་ཡང་། བསྡུས་རྩ་འདི་ནི་རྗོད་བྱེད་ཚིག་གི་སྡེབ་སྦྱོར་ལེགས་ཤིང་ཟུང་བདེ་བ། མདོ་སྔགས་ཀྱི་ལམ་ཆ་ཚང་བར་སྟོན་པའི་བརྗོད་བྱ་རྒྱ་ཆེ་ཞིང་དོན་དང་ལྡན་པ། གདན་ས་འདིར་བྱོན་པའི་མཁས་གྲུབ་ཕལ་ཆེ་བས་དང་པོ་སློབ་གཉེར་སྐབས་གཞུང་འདི་ཉིད་བློར་བཟུང་སྟེ་འབེལ་གཏམ་བགྱིས་ཤིང་། པཎ་ཆེན་ཐམས་ཅད་མཁྱེན་པ་ཆོས་ཀྱི་ཉི་མས་ཀྱང་གཞུང་འདི་ཉིད་ཐུགས་ལ་བཟུང་ནས་བསྔགས་བརྗོད་མཛད་པ་སོགས་བསྡུས་གཞུང་འདི་ཉིད་ཆེ་བའི་ཡོན་ཏན་མཐའ་ཡས་པ་དང་ལྡན་པ་ཡིན་ནོ་ཞེས་ད་དེ་འདྲས་གསུངས་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཁོ་རང་གང་ལྟར་སྐོར་ལ་ཡང་ག་རེ་ཞུ་ད་ཅིག་བསྡུས་གྲྭའི་རྩ་ཚིག་འདི་ལ་ཡང་ཁྱད་ཆོས་མང་པོ་ཞིག་ཡོད། ད་དེ་འདྲ་ཡིན་དུས་ཙང་ནི་ད་གོང་དུ་ཞུས་པ་ནང་བཞིན་གྱི་བསྡུས་གྲྭའི་རྩ་ཚིག་ད་གཞི་རྩའི་ཆ་ནས་གཅིག་པ་ཡིན་པ་ལ་ཏོག་ཙམ་ཅིག་ཚིག་གྲངས་མང་ཉུང་ཁྱད་པར་མ་གཏོགས་པའི་གཞི་རྩའི་ཆ་ནས་གཅིག་པ་ཡིན་བསྡད་པ་ཡིན་ན་ཡང་ད་དེ་ལ་ཡང་མཛད་པ་པོ་དེ་མི་འདྲ་བ་གསུམ་བྱུང་བ་རེད། ཞྭ་དམར་དྲུག་པས་མཛད་པ་ཟེར་གཅིག་དང་། དེ་ནས་ཀུན་མཁྱེན་འཇམ་དབྱངས་ཤཱནྟི་པས་མཛད་པ་ཡིན་ཟེར་གཅིག་དེ་ནས་ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པ་ཡིན་ཟེར་གསུམ་བྱུང་བ་རེད། ད་གསུམ་ཀས་མཛད་ཟེར་ན་འགྲིག་འདུག་ད་ཁྱད་པར་མི་འདུག་ཡིན་ན་དེའི་ནང་ལོགས་ལ་ཡང་གཞུང་ཁོ་རང་རང་ནང་ལོགས་ལ་ཡང་ད་འཇམ་དབྱངས་ཤཱནྟི་པས་མཛད་པ་གསུངས་པ་རེད། དེའི་ནང་ལོགས་ལ་ཡང་རེད། ད་ག་ནང་བཞིན་གྱི་འཇམ་དབྱངས་བཞད་པས་མཛད་པ་དེའི་ནང་ལོགས་ལ་ཚིག་དེ་ལ་ལྟ་བ་དབུ་མར་འཇུག་ཚུལ་གསུངས་པའི་ཁ་ཐུག་ལ་ཡང་། དེ་ནས། ཁས་བླངས་མེད་ཅིང་གྲུབ་མཐའ་མེད། དེ་ཚེ་དབུ་མ་ཆེན་པོའོ་ཞེས་དེ་འདྲ་གསུངས་ཡོད་རེད། དེའི་གི་ཁས་བླངས་མེད་ཅིང་གྲུབ་མཐའ་མེད། དེ་ཚེ་དབུ་མ་ཆེན་པོའོ་གསུང་ཡ་དེ་ང་རང་ཚོ་ནམ་རྒྱུན་དགེ་ལྡན་པའི་གི་ད་ཅིག་ཡིག་ཆའི་ནང་གི་གསུང་སྟངས་ལ་ཡ་ཨ་ནི་ཅིག་ཁས་བླངས་མེད་ཅིང་གྲུབ་མཐའ་མེད་པ་ཟེར་ཡ་དང་ད་ག་ནང་བཞིན་གྱི་དབུ་མ་ཆེན་པོ་ཟེར་ཡ་རེད་པ། དེ་འདྲས་ཀྱི་ཐ་སྙད་ཀྱི་ག་རེ་ཞུ་ཡོངས་གྲགས་དེ་འདྲས་ཞེ་དྲག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲས་ཡིན་པའི་རྒྱུ་མཚན་བརྟེན་དེ་ཏོག་ཙམ་ཅིག་དཔྱད་གཞི་རེ་འདུག་བསམ་བསམ་རེ་དེ་འདྲ་དྲན་གྱི་འདུག་ད་གང་ལྟར་ཡང་། ད་ང་ཚོས་ཅིག་ཞིབ་འཇུག་རུ་བྱས་བྱས་ག་ལ་གང་འཚམ་རུ་ཞིབ་འཇུག་རུ་བྱས་བྱས་ད་དེ་གི་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་མཛད་བྱང་དེ་ལ་ཡང་ག་ལ་གང་འཚམ་འགྲེལ་བཤད་རུ་ཞུ་ཐུབ་པ་རུ་བྱུང་བ་རེད། དེ་ནས་ཡིན་དུས་ཙང་དེ་ཚང་མས་ཀྱི་ཐུགས་ལ་བཞག་རོགས་གནང་། ད་ཐུགས་ཞུ་ཡ་ཡིན།